འདྲེན་པ་མཉམ་མེད་སྟོན་པ་ཤཱཀྱའི་ཞབས། དེ་སྲིད་ཐུ་བོ་བྱམས་མགོན་འཇམ་པའི་དབྱངས། ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ཞབས། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ལོ། བྱང་ཆུབ་སེམས་ཀྱི་གདམས་པའི་གཏེར་གྱུར་པའི། བདག་ཉིད་ཆེན་པོ་དཔལ་ལྡན་ཞི་བ་ལྷ། ཇོ་བོ་རྗེ་དང་འཇམ་མགོན་བླ་མའི་ཞབས། སློབ་ཆེན་ཆོས་རྗེ་རྣམས་ལ་གུས་ཕྱག་འཚལ། ལྟ་སྤྱོད་མཐར་ཐུག་བདག་ཉིད་སྐྱེ་འགྲོའི་མགོན། མདོ་སྔགས་ལམ་བཟང་འགག་མེད་ཐུགས་མངའ་བ། གངས་ཅན་འགྲོ་བའི་མགོན་པོ་སྤྱན་རས་གཟིགས། གར་གྱིས་རོལ་པའི་བསྟན་འཛིན་རྒྱ་མཚོར་འདུད། དེ་ནས་ཆོས་གྲོགས་ཡོངས་ལ་ཕྱི་དྲོ་འཚམས་འདྲི་དང་། དེ་ནས་ངས་རྩོམ་ཤོག་དེ་མ་གཏོགས་ཆོས་གྲོགས་ཚོར་སྙན་སྒྲོན་ཞུ་ཡ་བྱེད། ད་ངས་རྩོམ་ཤོག་དེ་མ་ཆ་ཚང་ཅིག་ཞུ་མི་དགོས་བྱེད། ད་ནི་མ་ཉིན་དེ་ཉིན་དེ་མ་ཞུ་ནས་འགྲོ་ཡ་ཡིན། དེ་ཡང་ད་ལྟ་གོ་སྒྲིག་ཚོགས་པ་ནས་རེ་བ་ཞུ་བ་ནང་བཞིན་གྱི་རི་བོ་དགེ་ལྡན་པའི་GS3 གི་བྱང་ཆུབ་སེམས་སྐོར་ལ་ཡང་འདོད་ཚུལ་ག་འདྲ་ཡིན་མིན་སྐོར་ལ་ཡང་ད་སོ་སོའི་ངོས་ནས་བློ་ངོ་ལ་གང་འཆར་བ་དེ་ཏོག་ཙམ་མར་ཞུ་ཡ་དེ་འདྲ་ཅིག་ཡིན། དེ་ནས་ད་འདི་འདྲ་གི་གོ་སྒྲིག་དེ་ཧ་ཅང་གི་རྩ་བ་ཆེན་པོ་རེད། སོ་སོའི་ངོས་ནས་ཡིན་ན་ཡང་སྐལ་བཟང་པོ་ཡིན། ཨ་ནི་མཁས་པའི་གི་ད་གང་ལྟར་གསུང་འབུམ་མང་པོ་ཅིག་སོ་སོ་གི་ཨ་མཆོག་ལ་ཐོས། ཨ་ནི་བསླབ་བྱ་མང་པོ་རག་སོང་། དེ་འདྲ་ཡིན་དུས་ཨ་ནི་ད་ལྟ་གོ་སྒྲིག་བཙན་ཁྲིམས་ཚོགས་ཆུང་གི་དེ་ནས་ཚོགས་གཙོ་དང་དེའི་འབྲེལ་ཡོད་ཀྱི་ལས་བྱེད་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དེ་འདྲ་ཅིག་བྱས། ད་ངས་སོ་ཁུག་ཏུ། ད་ངས་ཞུ་ཡ་དེ། རྗེ་རིན་པོ་ཆེ་གིས་ད་ལྟ་བྱང་ཆུབ་ལམ་རིམ་ཆེན་པོ་གི་ནང་ལ་ཡང་ཐོག་མ་མར་གསུངས་ཡོང་པའི་སྐབས་ལ་ཡང་། ཇོ་བོ་ཆེན་པོ་ནས་བརྒྱུད་པ་ལ་ཨ་ནི་རྒྱུ་འབྲས་མན་ངག་རྒྱུ་འབྲས་བདུན་མ་དང་རྒྱལ་སྲས་ཞི་བ་ལྷའི་གཞུང་ནས་བྱུང་བ་ལ་བརྟེན་ནས་སྦྱང་བ་གཉིས་གནང་ངོ་ཟེར། ད་དེ་འདྲ་ཅིག་རེད། བྱས་ཙང་། ད་ངས་འདི་ཐོག་ལ་གསལ་བཤད་ཕྲན་བུ་ཅིག་ཞུ་ཡ་ག་རེ་ཡོད་ན། རྗེ་བདག་ཉིད་ཆེན་པོས་ཀྱིས་དེ་མ་བརྒྱུད་པ་དེ་གསུངས་ཡོང་པའི་སྐབས་ལ་ཡང་། ཨ་ནི་ཇོ་བོ་ཆེན་པོ་ནས་བརྒྱུད་པ་ལ་ཨ་ནི་མན་ངག་རྒྱུ་འབྲས་བདུན་མ་དང་། ཨ་ནི་རྒྱལ་སྲས་ཞི་བ་ལྷ་ནས་མར་བྱུང་བ་འདི་ལ་བདག་གཞན་མཉམ་བརྗེ་ནས་གསུང་གི་འདུག་བ། རེད་དེ་ཇོ་བོ་ཆེན་པོ་ནས་བརྒྱུད་པ་དེ་ལ་ཨ་ནི་མན་ངག་རྒྱུ་འབྲས་བདུན་མ་དང་བདག་གཞན་མཉམ་བརྗེ་གཉིས་ཀའི་བརྒྱུད་པ་ཡོད་དེ་གཅིག་རེད། ཡིན་ན་ཡང་ཨ་ནི་ཇོ་བོ་ཆེན་པོ་ནས་བརྒྱུད་པ་དེ་ལ་གཉིས་ཀ་མ་སོང་བ་བྱས་ནས་མན་ངག་རྒྱུ་འབྲས་བདུན་མ་དེ་གཅིག་པོ་སོང་། ཞི་བ་ལྷའི་གཞུང་ལ་བརྟེན་ནས་བྱུང་བ་བདག་གཞན་མཉམ་བརྗེའི་སྐོར་དུ་ལོགས་སུ་བཀར་ནས་གསུངས་འདུག་བ། བྱས་ཙང་ད་སོ་སོ་གི་དེའི་ཐོག་ལ་ཡང་གསལ་བཤད་ཞུ་ཡ་ག་ན། སྤྱིར་ཨ་ནི་ཇོ་བོ་ཆེན་པོ་ནས་བརྒྱུད་པ་དེ་ལ་མན་ངག་གཉིས་ཀ་ཡོད་པ་ཡིན་པ་གང་ཞིག་ལ། ཨ་ནི་ཇོ་བོ་རྗེ་གིས་བོད་གངས་ཅན་ལྗོངས་ཨ་ནི་སེམས་ཀྱི་ཐོག་འགྲོ་མགོན་འབྲོམ་སྟོན་པ་ལ་མར་ཐོག་མ་གསུངས་པའི་སྐབས་ལ་ཡང་ཨ་ནི་མན་ངག་རྒྱུ་འབྲས་བདུན་མ་དེ་ཚོགས་བཤད་རང་ལ་མར་གསུངས། ད་ཚོགས་བཤད་ཟེར་ན་སྤྱིར་བཏང་རི་བོ་དགེ་ལུགས་པའི་གི་ཐ་སྙད་བྱས་ན་ད་སྔགས་སྐོར་འདྲ་ཆགས་ནོ་ཅི་རེད། ད་ཚོགས་ཆོས་གསུངས་ཡང་ཡོངས་གྲགས་ཀྱི་མར་སྤྱི་ལ་མར་གསུང་ཡ་དང་། ཨ་ནི་བདག་གཞན་མཉམ་བརྗེའི་སྐོར་དེ་ལྐོག་ཆོས་སུ་མཛད་ནས་གང་ལྟར་གོ་དེ་འདྲ་ཅིག་མ་གཏོགས་ཅིག་གི་སློབ་བཤད་བཟོ་འདྲ་ཅིག་སློབ་མ་ཨ་ནི་ལས་དག་ཟེར་གི་རེད་པས། ད་དེ་འདྲ་སྣོད་དུ་ལྡན་ནས་གི་དེ་འདྲ་མར་རེ་གཉིས་རེ་གཉིས་གསུངས་བསྡད་ཡ་ཅིག་མ་གཏོགས་ཡོངས་གྲགས་ཀྱི་མར་ཁྲོམ་ཚོགས་བྱས་ནས་གསུངས་བསྡད་ཡ་ཅིག་མ་ཡིན་པ་བྱས། འོ་དེ་འདྲ་ཞིག་གི་དབང་དུ་བྱས་ནས་གཙོ་བོ་མན་ངག་རྒྱུ་འབྲས་བདུན་མ་དེ་ཁོ་ཚོགས་བཤད་རང་གི་ཐོག་ནས་མར་སླེབས་པ་ཡིན་ཙང་དེ་འདྲ་ཅིག་ཆགས་ནས་འགྲོ་བསྡད་ཡ་ཅིག་མ་གཏོགས་སྤྱིར་བཏང་ཇོ་བོ་ཆེན་པོ་ནས་བརྒྱུད་པ་དེ་ལ་བརྒྱུད་པ་གཉིས་ཀ་ཡོད་བསྡད་ཡ་དེ་འདྲ་ཅིག་ཐོག་ནས་གསུངས་བསྡད་ཡིན་པ་འདྲ། དེ་ཅིག་ཞུ་ཡ་བྱས། དེ་ནས་འབྲོམ་སྟོན་པ་ནས་དེ་ནས་དེའི་སློབ་མ་ཨ་ནི་དགེ་བཤེས་པོ་ཏོ་བ་དང་ཨ་ནི་དེ་ནས་གླང་རི་ཐང་པ་དང་ཤ་ར་བ་ནས་འཆད་ཁ་བ་བྱོན། འཆད་ཁ་བ་ནས་ཨ་ནི་མར་བརྒྱུད་པ་གཉིས་ཀ་དེ་ད་ཚོགས་བཤད་འདྲ་བོ་ཅིག་ཏུ་ཆགས་བསྡད་ཡ་དུ་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་རེད། དེ་ཅིག་བྱས། ད་དེ་ནས་རྗེ་རིན་པོ་ཆེ་གི་དམིགས་བསལ་གྱི་ད་གཅིག་བྱས་ན་ཐུན་མོང་མ་ཡིན་པ་ཡིན་གྱི་རེད། ཡིན་ནའི་ད་ཐུན་མོང་མ་ཡིན་པ་རེད་ཟེར་བ་ལ་སོ་སོ་ཡང་ཁོ་མཐོང་རྒྱ་ཐོས་རྒྱ་ཆུང་དྲགས་པའི་དབང་གིས་ཚང་མས་འཇལ་ཐུབ་ཡོད་མ་རེད་བ། ཡིན་ན་ཡང་རྗེ་བདག་ཉིད་ཆེན་པོའི་གི་མན་ངག་རྒྱུ་འབྲས་བདུན་མ་དེ་མར་གསུངས་ཡོང་པའི་སྐབས་ལ་ཡང་ཨ་ནི་དེ་ཡི་ནང་ནས་ས་བཅད་དེ་ག་རེ་བཤད་ན། རིམ་པ་ལ་ངེས་པར་སྐྱེས་པ་དང་ཨ་ནི་རིམ་ཅན་དུ་སྦྱང་བ་དངོས་ཟེར་ནས་ས་བཅད་གཉིས་ཡོང་གི་རེད། རིམ་པ་ལ་ངེས་པར་སྐྱེས་པ་ཟེར་ཡ་དེ་ག་རེ་བྱེད་དགོས་ན། ཨ་ནི་རྒྱུ་དྲུག་དང་འབྲས་བུ་སེམས་ཅན་བྱས་ནས་བདུན་གྱི་ནང་ནས་རྒྱུ་དྲུག་གི་ནང་ནས་དང་པོ་དེ་སྙིང་རྗེ་ཆེན་པོ་དེ་གཙོ་འདོན་བྱས་ནས་གསུངས་པ་རེད། བྱས་ཙང་ད་ང་ཚོ་མ་གཞི་ནས་ཨ་ནི་ལྷག་བསམ་བར་དུ་རྒྱུ་དྲུག་དང་འབྲས་བུ་བྱང་ཆུབ་ཀྱི་སེམས་བདུན་གྱི་ནང་ནས་ཨ་ནི་རྗེ་རིན་པོ་ཆེ་གིས་ཐོག་མར་རྒྱུ་དྲུག་གི་ནང་ནས་སྙིང་རྗེ་ཆེན་པོ་དེ་གཙོ་འདོན་བྱས་ནས་ལོགས་སུ་བཀར་ཏེ་དམིགས་སུ་བཀར་ནས་གལ་ཆེན་པོ་བྱས་ནས་སྙིང་རྗེ་ཆེན་པོ་དེ་གསུངས་པ་རེད། ད་དེ་མར་གསུངས་ཡོང་པའི་སྐབས་ལ་ཡང་ སོང་ཟེར་གི་རེད། ངོས་འཛིན་བྱེད་འོང་དུས་བཟང་པོ་དེ་ཡི་ས་བཅད་དེ་ལ་ཐེག་ཆེན་ལམ་གྱི་རྩ་བ་སྙིང་རྗེ་བསྟན་པ་དང་། རྒྱུ་འབྲས་གཞན་རྣམས་དེའི་རྒྱུ་དང་འབྲས་བུར་འགྱུར་ཚུལ་ནས་དུ་གསུངས་པ་རེད། བྱས་ཙང་ད་སྙིང་རྗེ་ཆེན་པོ་དེ་ཐེག་ཆེན་ལམ་གྱི་རྩ་བ་རེད། ཨ་ནི་དེ་ལ་ཡང་རྒྱུ་དང་འབྲས་བུ་གཉིས། གཞན་རྣམས་དེའི་རྒྱུ་དང་འབྲས་བུར་འགྱུར་ཚུལ། འོ་འདུག་སེ་བྱས་ནས་ད་འདི་དབུ་མ་འཇུག་པ་ནང་ནམ་རྒྱུན་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་སྙིང་རྗེ་ཆེན་པོ་ལ་ད་ལྟ་བསྟོད་ཕྱག་ཕུལ་འོང་དུས་བཟང་པོ་འདི་ཡོད། ག་རེ་ཟེར། ཚིག་དེ་ཅི་ལྟར། མ་རེད་མ་རེད། ཨ་ནི། གང་ཞིག་བརྩེ་ནས་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། ཟེར་ནང་གི་ཕལ་ཆེར་དེ་དང་གཅིག་མཚུངས་རེད་ཅེས་སླེབས་དེ་ཡིན་པ་འདྲ། བྱས་ཙང་རྗེ་རིན་པོ་ཆེ་གིས་ད་ལྟ་ཨ་ནི་མན་ངག་རྒྱུ་འབྲས་བདུན་མ་གི་མར་བསྟན་འོང་དུས་བཟང་པོ་ཐོག་མ་དེར་སྙིང་རྗེ་གལ་ཆེན་པོ་རེད། རྒྱུ་དྲུག་ཡོད་པའི་ནང་ནས་སྙིང་རྗེ་དེ་གལ་ཆེ་ཤོས་རེད། བྱས་ཙང་དེ་ཐེག་ཆེན་ལམ་གྱི་རྩ་བ་རེད། ད་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདྲ་པོ་དེ་ག་རེ་བཤད་ན། སྙིང་རྗེ་དེ་དེ་ནི་ཐོག་མཐའ་བར་གསུམ་གལ་ཆེ་བ་རེད། རྒྱུ་མཚན་དེ་བཀོད་པ་རེད། ཨ་ནི་ཐོག་མ་གལ་ཆེ་བ་རེད། བར་དུ་གལ་ཆེ་བ་རེད། ཐ་མ་ཡང་གལ་ཆེ་བ་རེད། བྱས་ཙང་ད་ཐོག་མ་གལ་ཆེ་བ་ཡིན་ཚུལ་དེ། ཨ་ནི་སྙིང་རྗེ་ཆེན་པོ་དེ་ཡོད་ན་སེམས་ཅན་ཐམས་ཅད་འཁོར་བ་ལས་འདོད་པའི་ཨ་ནི་ངེས་པ་དང་བཅས་པ་ཞིག་ཡོང་དགོས་རེད། སྙིང་རྗེ་དེ་མེད་པ་ཡིན་ན་ཨ་ནི་དེ་འདྲ་ཡོང་ཐུབ་ཀྱི་མ་རེད། འོ་དེ་འདྲ་ཡིན་དུས་དེ་ཙམ་དུ་མ་ཟད་པའི་ཨ་ནི་དཔེ་ལྷག་བསམ་ལྟ་བུ་ཞིག་སྐྱེ་བ་ཡིན་ན་ཡང་ཨ་ནི་སྙིང་རྗེ་དེ་དཔེ་གལ་ཆེན་པོ་རེད་ཟེར་ནས། ད་ཐོག་མར་གང་ལྟར་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་བ་ལ་ཨ་ནི་ཐོག་མར་དེ་འདྲ་བའི་བྱང་ཆུབ་ཀྱི་སེམས་འདྲེན་བྱེད་ཀྱི་ཨ་ནི་དཔེ་སྙིང་རྗེ་ཆེན་པོ་དེ་གལ་ཆེ་བ་རེད་ཟེར་ནས་ཏོག་ཙམ་ངོས་འཛིན་བྱེད། བར་དུ་གལ་ཆེ་བ་དེ་ཨ་ནི་ལམ་ལ་ཞུགས་ནས་ཐེག་ཆེན་སེམས་རང་རྒྱུད་ལ་ལན་ཅིག་སྐྱེས་པ་ཡིན་ན་ཡང་ཨ་ནི་སེམས་ཅན་གྲངས་མང་པོ་དང་ཨ་ནི་དཔེ་བྱད་ངན་པ་ཟེར་ཙམ་པ་བྱད་བཞིན་མང་པོ་བྱད་བཞིན་ངན་པ། ཨ་ནི་དེ་ནང་བཞིན་གྱི་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པ་དེ་འདྲ་གི་བསླབ་པར་བྱ་བ་ཡང་བྱ་དཀའ་ཞིང་མཐའ་ཡས་པ། ཨ་ནི་དཔེ་དུས་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པ་དུས་ཡང་མཐའ་མེད་པ་ཨ་ནི་དེ་འདྲ་དགོས་པ་མཐོང་ནས་ཨ་ནི་དཔེ་སེམས་ཤུགས་ཆག་ནས་མར་ཐེག་དམན་ལ་ལྟུང་བ་དེ་འདྲ་ཡོང་གི་རེད། སྙིང་རྗེ་ཆེན་པོ་དེ་ཡོད་པ་ཡིན་ན་ཨ་ནི་དེ་འདྲ་ཡོང་གི་མ་རེད། རང་གི་བདེ་སྡུག་ལ་མི་ལྟ་ཞིང་། དེ་ནང་བཞིན་ཨ་ནི་གཞན་དོན་ལ་མི་སྐྱོ་བའི་ཚོགས་གཉིས་བདེ་བླག་ཏུ་རྫོགས་ཡག་གི་ཆེད་དུ་ཨ་ནི་དཔེ་དུས་ཡུན་རིང་པོ་ཨ་ནི་དཔེ་དཀའ་ལས་བརྒྱབ་ཐུབ་མཁན་འོ་དེ་འདྲ་གི་ལས་ལ་ཡང་བརྩོན་ཐུབ་པ་ཡོང་གི་རེད་ཟེར་ནས་ད་བར་དུ་གལ་ཆེ་བ་དུ་གསུངས་པ་རེད། ད་ཐ་མ་གལ་ཆེ་བ་དེ་སངས་རྒྱས་ཚར་བ་ཡིན་ན་ཡང་ཨ་ནི་དཔེ་དུས་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་ལ་ཡང་འགྲོ་ཡག་གི་དོན་བྱེད་རེད། སྙིང་རྗེ་ཆེན་པོ་འདྲ་པོ་ཅིག་མེད་ན་ཨ་ནི་ཐེག་དམན་ནང་བཞིན་གྱི་ཞི་བ་འགོག་པ་ལ་གནས་ནས་ཨ་ནི་གཞན་དོན་སྒྲུབ་ཡ་ཡོང་གི་མ་རེད། དེ་ཡིན་དུས་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་གལ་ཆེ་བ་རེད། དེ་འདྲ་ཡིན་དུས་མན་ངག་རྒྱུ་འབྲས་བདུན་མའི་གི་ནང་ནས་ཐོག་མར་ང་རང་ཚོ་བློ་སྦྱངས་པའི་སྐབས་ལ་སྙིང་རྗེ་ཆེན་པོ་དེ་ཨ་ནི་རང་གི་རྒྱུད་ལ་སྐྱེ་ཡག་གི་འབད་རྩོལ་གཙོ་བོ་བྱེད་དགོས་རེད་ཟེར་ནས་འོ་འདུག་སེ་ཅིག་གསུངས་པ་རེད། ད་དེ་གཞན་དག་ནང་ལ་གསུངས་པ་དེ་འདྲ་ཡོད་མེད་མི་ཤེས། གཅིག་བྱས་ན་ཐུན་མོང་མ་ཡིན་པ་རེ་ཡིན་འགྲོ། འོ་དེ་འདྲ་གི་ནས་གཅིག་རེད། ད་རྒྱུ་འབྲས་གཞན་རྣམས་དེའི་རྒྱུ་དང་འབྲས་བུར་འགྱུར་ཚུལ་ཟེར་བཟང་པོ། ད་རྒྱུ་འབྲས་གཞན་མར་ཤེས་དྲིན་དྲན་དྲིན་གཟོ་ཨ་ནི་ཡིད་འོང་གི་བྱམས་པ། འོ་དེ་བཞི་པོ་དེ་སྙིང་རྗེ་ཆེན་པོ་སྐྱེ་བྱེད་ཀྱི་རྒྱུ་རེད། དེ་ནས་ལྷག་བསམ་དང་ཨ་ནི་སེམས་བསྐྱེད་གཉིས་དེ་སྙིང་རྗེ་ཆེན་པོ་གི་འབྲས་བུ་རེད་ཟེར་ནས། འོ་དེ་ལ་དགོས་གལ་ཆེ་ས་དེ་འདྲ་གཅིག་ཡོད་རེད། རྗེ་བདག་ཉིད་ཆེན་པོའི་ཕྱག་བཞེས་དེ་འདྲ་གཅིག་ཡོད་རེད། དེ་ནས་དེ་གཅིག་བྱས། ད་འདི་སྔོན་འགྲོ་གི་རིམ་པ་འདྲ་བོ་བྱས། ད་དེ་ནས་མར་ཡོང་པའི་སྐབས་ལ་ཡང་སེམས་བསྐྱེད་དེ་རེད། སེམས་བསྐྱེད་དེ་ད་ལྟ་ན་ང་ཚོ་ག་རེ་ཟེར་དགོས་རེད། བགྲོ་གླེང་གི་ད་གཙོ་བོ་འདྲ་བོ་དེ་བྱང་ཆུབ་ཀྱི་སེམས་དེ་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གཉིས་ཐོག་ལ་གཙོ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས། ད་ཐེག་ཆེན་སེམས་བསྐྱེད་དེ་ལ་ད་དེ་ནས་མར་སྒྲ་བསྒྱུར་རྒྱུ་ག་འདི་ཡོད་ན་ཨ་ནི་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་ནས་ཏོག་ཙམ་ཕྱེ་དགོས་པ་རེད། ད་རི་བོ་དགེ་ལུགས་པ་གི་དེ་ཕལ་ཆེར་གཅིག་གྱུར་འདྲ་པོ་ཅིག་རེད། ད་དོན་དམ་སེམས་བསྐྱེད་ཟེར་ཡ་དེ་མཚན་གཞི་འདྲ་པོ་ཅིག་འཚོལ་འགྲོ་བ་ཡིན་ན་ཨ་ནི་ག་རེ་ཟེར་བ་སྟོང་ཉིད་མངོན་སུམ་རྟོགས་པའི་འཕགས་པའི་ཨ་ནི་རྣམ་གཞག་ཡེ་ཤེས། འོ་དེ་འདྲ་ཅིག་རེད། མཚན་གཞི་འདྲ་པོ་འཚོལ་འགྲོ་བ་ཡིན་ན། ད་ཁོ་རང་གི་ངོ་བོ་ཟེར་གི་རེད། མཚན་ཉིད་ཟེར་གི་རེད། དེ་འདྲ་འདྲ་པོ་ཅིག་བཞག་པ་ཡིན་ན་ནི། རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་གཉིས་སྣང་ནུབ་ཅིང་། ཨ་ནི་ཐེག་ཆེན་གྱི་ཤེས་རབ་ཀྱི་སྟོབས་ལ་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་ཟེར་ནས། ད་ཕར་ངོས་འཛིན་ཚད་ལྡན་འདྲ་པོ་བྱས་འགྲོ་ན་དེ་འདྲ་ཅིག་ལ་ངོས་འཛིན་བྱས་འགྲོ་གི་རེད། འོ་དེ་འདྲ་ཅིག་བྱས། དེ་ནས་ཀུན་རྫོབ་སེམས་བསྐྱེད། ད་སེམས་བསྐྱེད་པ་ནི་གཞན་དོན་གཞན་དག་ཐོབ་པའི་བྱང་ཆུབ་འདོད་ཞེས་པའི་སྐབས་འདི་མ་གཅིག་པ་རེད། གཞན་དོན་དང་རྫོགས་བྱང་ལ་སྨོན་ཞིང་རང་གི་གྲོགས་སུ་གྱུར་པའི་འདུན་པ་དང་མཚུངས་ལྡན་དུ་གྱུར་པའི་ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་གཙོ་བོ་ཞིག་རྣམ་རིག་དང་རྣམ་རིག་ཕྱེད་པ་ཞིག་ག་རེ་ཅིག་ཆོག་མི་འདུག་དེ་འདྲ་འདྲ་པོ་ཅིག་ལ་ཡང་ ཨ་ནི་ཀུན་རྫོབ་སེམས་བསྐྱེད་ཟེར་ངོས་སུ་བྱས་བསྡད་ཀྱི་རེད། གཅིག་དེ་བྱས། དེ་ནས་ཐེག་ཆེན་སེམས་བསྐྱེད་དང་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་གཉིས་དོན་གཅིག་འདོད་བསྡད་ཀྱི་རེད། དེ་ཡང་རྒན་ཚོ་ཀྱང་ངེས་དགོས་ཀྱི་རེད། ད་ང་མདོར་མདོར་དུ་ཤོད་དགོས་ད་རྒན་ཚོ་ཡང་ཤུ་མ་དྲི་བ་འདྲ་བཏང་གི་ན་ཡག་པ་ཡོད་རེད་བ། དོན་དམ་སེམས་བསྐྱེད་ཀྱི་ས་མཚམས་དེ་ཨ་ནི་ཐེག་ཆེན་མཐོང་ལམ་ནས་སངས་རྒྱས་ཀྱི་ས་ཡི་བར་དུ་ལ་བཞག་གི་རེད། དེ་དང་རྗེས་སུ་གསུམ་ཀ་གི་བཞེད་པ་མི་མཐུན་པ་ཡོད་མ་རེད། གཅིག་པ་རེད། དོན་དམ་སེམས་བསྐྱེད་ངོས་འཛིན་བྱ་སྟངས་ལ་གཅིག་པ་རེད། ཀུན་རྫོབ་སེམས་བསྐྱེད་ངོས་འཛིན་བྱ་སྟངས་དེ་ལ་གཅིག་པ་རེད། རྗེས་སུ་གསུམ་ཀ་གཅིག་པ་རེད། ད་དེ་ནས་ཀུན་རྫོབ་སེམས་བསྐྱེད་དེ་ལ་ནང་གསེས་ལ་དབྱེ་བ་གཉིས་ཡོང་གི་རེད། ངོ་བོའི་སྒོ་ནས་དབྱེ་བ་ཟེར་ལབ་དགོས་རེད། ད་དེ་སྐོར་མང་པོ་འགྲོ་ཚར་མང་ཆེན་དུ་ཡོད་རེད་བ། ངོ་བོའི་སྒོ་ནས་དབྱེ་ན། ཨ་ནི་སྨོན་པ་སེམས་བསྐྱེད་དང་ཨ་ནི་འཇུག་པ་སེམས་བསྐྱེད་ཟེར་ནས་གཉིས་ཡོང་གི་རེད། ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀྱི་ས་མཚམས་ཅིག་ཡོད་རེད་བ། ད་དེ་ཐོག་ལ་རྗེ་ཡབ་སྲས་གསུམ་གྱིས་མི་མཐུན་པ་ཏོག་ཏོག་ཟེར་གི་རེད། མི་མཐུན་པ་ཟེར་གི་རེད། ད་ཕར་ཁ་ཐུག་ལྟ་ན་མི་འདྲ་འདྲ་པོ་ཞིག་མཐོང་གི་རེད། དེ་དོན་ལ་གཅིག་པ་འདྲ་པོ་ཞིག་རེད། ད་སྨོན་པ་སེམས་བསྐྱེད་ཟེར་ཡ་དེ། ད་མཚན་ཉིད་འདྲ་པོ་བཞག་འགྲོ་བ་ཡིན་ན་ནམ་རྒྱུན་དེ་འདྲ་འདྲ་པོ་བཞག་གི་རེད། འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྦྱིན་སོགས་ཕར་ཕྱིན་དྲུག་པོ་གང་རུང་གི་ནང་ལས་བྱ་བའི་དངོས་སུ་ཟིན་པའི་དངོས་སུ་ཟིན་པ་ཞེས་ཟེར་གི་རེད། མ་ད་སྨོན་པ་སེམས་བསྐྱེད་ཀྱི་མཚན་དེ་ལ། འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྦྱིན་སོགས་ཕར་ཕྱིན་དྲུག་པོ་གང་རུང་གི་ནང་ལས་བྱ་བའི་དངོས་སུ་མ་ཟིན་པ་དེ་ལ་སྨོན་པ་སེམས་བསྐྱེད། འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྦྱིན་སོགས་ཕར་ཕྱིན་དྲུག་པོ་གང་རུང་གི་ནང་ལས་ཀྱི་བྱ་བའི་དངོས་སུ་ཟིན་པ་དེ་ལ་དངོས་སུ་ཟིན་པ་དེ་ལ་འཇུག་པ་སེམས་བསྐྱེད་ཟེར་ལབ་དགོས་རེད། དེ་ཕན་ཆད་ད་གཅིག་པ་འདྲ་པོ་ཅིག་རེད། དེ་ཡང་ཡབ་སྲས་གསུམ་གྱི་འདོད་ཚུལ་གཅིག་པ་འདྲ་པོ་ཅིག་རེད། ད་དེ་ནས་འདོད་ཚུལ་མི་འདྲ་བ་གཅིག་ག་རེ་ཡོད་ན་ད་འདི་ས་མཚམས་ཐོག་ལ་རེད། ས་མཚམས་ཐོག་ལ། ས་མཚམས་ཐོག་ལ་ཏོག་ཙམ་མི་འདྲ་བ་ཡོད་རེད། དཔེར་ན། མཁས་གྲུབ་རིན་པོ་ཆེ་གི་འདོད་ཚུལ་བྱས་ན། དེ་ནས་ལམ་མ་ཞུགས་ལ་འདོད་ཚུལ་ཟེར་གི་རེད། ད་མཁས་གྲུབ་རིན་པོ་ཆེ་གི་ཡོངས་གྲགས་ཀྱི་རྟོག་གེ་སྣང་བ་ནང་ལ་ཁ་ཐུག་པ་བྱས་པ་ཡིན་ན་ཨ་ནི་ལམ་མ་ཞུགས་ལ་སེམས་བསྐྱེད་ཡོད་ཟེར་བ་རེད། གཅིག་རེད། སངས་རྒྱས་ཀྱི་སར་སེམས་བསྐྱེད་མེད་གསུང་གི་རེད། དེ་མཁས་གྲུབ་རིན་པོ་ཆེ་གི་རྟོག་གེ་སྣང་བ་འདི་རེད་བ་གི་རེད། ཏོག་ཙམ་རེད། ད་རྗེ་བདག་ཉིད་ཆེན་པོའི་གི་ད་ཐེག་ཆེན་སེམས་བསྐྱེད་དེ་ག་རེ་ཟེར་དགོས་རེད། ད་སྨོན་སེམས་འཇུག་སེམས་གཉིས་སུ་མ་ཆད་ཀྱི་དང་པོ་ཨ་ནི་ཐེག་ཆེན་སེམས་བསྐྱེད་དེ་ཐེག་ཆེན་ཚོགས་ལམ་ནས་སངས་རྒྱས་ས་ཡི་བར་དུ་ཡོད་ཟེར་གི་རེད། ད་རྒྱལ་སྲས་རིན་པོ་ཆེ་ད་ག་རང་རེད། དེ་གི་རིམ་པ་དེ་གཅིག་བྱས། ད་སྨོན་སེམས་དང་འཇུག་སེམས་གཉིས་ཕྱེ་འོང་དུས་ཙམ་པོ་དེ་ནང་ཡང་ཏོག་ཙམ་མི་འདྲ་བ་ཡོད་རེད། རྗེ་བདག་ཉིད་ཆེན་པོའི་གི་ག་འདྲ་ཅིག་ངོས་འཛིན་བྱེད་དགོས་རེད་ན། སྨོན་སེམས་དེ་ཨ་ནི་ཚོགས་ལམ་ཁོ་ན་མ་གཏོགས་མེད་གསུང་གི་རེད། འཇུག་སེམས་དེ་ཨ་ནི་ཐེག་ཆེན་ཚོགས་ལམ་ནས། ད་ཚོགས་ལམ་ཆུང་ངུ་ཡིན་པ་འདྲ། སྨོན་སེམས་དེ་ཚོགས་ལམ་ཆུང་ངུ་མ་གཏོགས་མེད། རྗེ་རིན་པོ་ཆེ་རེད་བ། སྨོན་སེམས་དེ་ཚོགས་ལམ་ཆུང་ངུ་མ་གཏོགས་མེད། ཨ་ནི་ཚོགས་ལམ་འབྲིང་ནས་བཅད་ནས་ཨ་ནི་འཇུག་སེམས་རྐྱང་རྐྱང་རེད་ཟེར་གི་རེད། ལགས་སོ། རྗེ་བདག་ཉིད་ཆེན་པོའི་གི་ད་ཅིག་ལམ་རིམ་ཆེ་ཆུང་གཉིས་རེད། ཨ་ནི་ལེགས་བཤད་གསེར་ཕྲེང་རེད། ཚོགས་ནང་ལ་ཐོག་གསུང་གི་ཡོད་རེད། འདི་འདྲ་སོང་སྨོན་སེམས་ཚོགས་ལམ་ཆུང་ངུ་ཁོ་ན་རེད། མ་གཏོགས་ཡོད་མ་རེད། ཨ་ནི་ཚོགས་ལམ་འབྲིང་ནས་འཇུག་སེམས་རེད་ཟེར་གི་རེད། དེ་གཅིག་བྱས། དེ་ནས་ད་རྒྱལ་སྲས་རིན་པོ་ཆེ་གིས་ག་འདྲ་གསུང་གི་ཡོད་རེད་ན། ཨ་ནི་སྨོན་སེམས་དེ་ཨ་ནི་ཚོགས་ལམ་ནས་མ་མཐའ་ས་བདུན་བར་དུ་ཡོད་རེད། འཇུག་སེམས་དེ་ད་ཚོགས་ལམ་ནས་ཡང་སངས་རྒྱས་ས་ཡི་བར་དུ་ཡོད་རེད་ཟེར་ནས། འོ་འདུག་སེ་བྱས་ནས་འདོད་ཚུལ་མི་འདྲ་ས་མཚམས་ཐོག་ནས་བཞག་འོང་དུས་མི་འདྲ་གསུངས་ཡོང་གི་ཡོད་རེད། དེ་ཡང་རྒན་ཚོ་གིས་དཔེ་ཆ་མཁྱེན་དགོས་གལ་ཆེན་པོ་གཅིག་རེད། འོ་དེ་བྱས། ད་འདི་ལ་རྒྱུ་མཚན་འདྲ་པོ་ག་གི་ཡོད་རེད། རྗེ་བདག་ཉིད་ཆེན་པོའི་གི་ད་སྨོན་སེམས་ཚོགས་ལམ་ཆུང་ངུ་དང་དེ་ནས་འཇུག་སེམས་ཡིན་ཟེར་ཡ་དེ་གཙོ་བོ་སྒོམ་རིམ་བར་པ་དེ་ཚོ་གི་དགོངས་པ་དང་བཅས་ནས་ཡོང་གི་རེད། སྤྱི་དང་གཙོ་བོ་ཨ་ནི་བ་འདི་ཅིག་བཤད་ན་སྔོན་ལ། ད་རི་བོ་དགེ་ལུགས་པའི་གི་ནམ་རྒྱུན་འདོད་སྟངས་དེ། ཐུན་མོང་མ་ཡིན་པའི་ཡིན་མིན་མི་ཤེས། ཡིན་ན་རི་བོ་དགེ་ལུགས་པའི་འདོད་ཚུལ་ག་རེ་ཡོད་ན། སྨོན་སེམས་བླང་བའི་ཆོ་ག་ཡོད་རེད། ཡིན་ནའི་སྨོན་སེམས་རང་རྒྱུད་ལ་སྐྱེས་པ་ལ་ཡིན་གཅིག་མིན་གཅིག་ཆོ་ག་དང་འབྲེལ་དགོས་པའི་ཁྱབ་པ་གང་ཡང་བཤད་དགོས་ཡོད་མ་རེད། ཡིན་ནའི་སྨོན་སེམས་བླང་བའི་ཆོ་ག་ཡོད་རེད། སྨོན་སེམས་ལེན་པའི་ཆོ་ག་ཡོད་རེད་མ་གཏོགས་སྨོན་སེམས་ཀྱི་སྡོམ་པ་ཐོབ་ས་ལབ་གི་མ་རེད། འཇུག་སྡོམ་བླང་ཡ་ཡོད་རེད། སྨོན་སེམས་སྡོམ་པ་བླང་ཡ་གང་ཡང་ཡོད་མ་རེད། བྱས་ཙང་སྨོན་སེམས་ལེན་པའི་ཆོ་ག་ཡོད་རེད། ཡིན་ན་ཡང་ཁྱབ་པ་ཟེར་མཁན་ངེས་མ་རེད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བྱང་སྡོམ་ཐོབ་པ་དང་ཨ་ནི་འཇུག་སེམས་རྒྱུད་ལ་སྐྱེས་པ་དུས་སྣང་རེད། འོ་དེ་གཅིག་བྱས། དེ་ནས་ཡང་འཇུག་སེམས་ཟེར་གི་རེད། ད་འཇུག་སྡོམ་རྒྱུད་ལ་སྐྱེས་པ་ལ་ཨ་ནི་སྨོན་སེམས་རྒྱུད་ལ་སྐྱེས་པ་ཅིག་འདོད་དགོས་ཡོད་རེད། འོ་དེ་རེད། ད་ལྟ་ཚང་མ་འདོད་དགོས། ད་ངས་གཅིག་བྱས་ན་ཡིག་ཆ་གི་ཁྱད་པར་ཏན་ཏན་ཡོད་འགྲོ། ད་ནི་ང་རང་གི་ད་སྦྱངས་པའི་ཡིག་ཆ་དབང་དུ་བྱས་པ་ཡིན་ན། ཨ་ནི་འཇུག་སྡོམ་ཐོབ་པ་ལ་ཨ་ནི་སྨོན་སེམས་རྒྱུད་ལ་སྐྱེས་པ་ཅིག་དགོས་རེད། ཨ་ནི་སྨོན་སེམས་མ་ཐོབ་པ་ལ་འཇུག་སྡོམ་ཐོབ་ཡོད་མ་རེད་ཟེར་ནས་འོ་དེ་གསུང་གི་ཡོད་རེད། འོ་དེ་གཅིག་བྱས། བྱས་ཙང་འཇུག་སྡོམ་ཐོབ་པ་དེ་བྱས། ད་འདི་བྱས་འོང་དུས་རྗེ་རིན་པོ་ཆེ་གིས་ད་ལྟ་སྨོན་སེམས་ཚོགས་ལམ་ཆུང་ངུ་དང་། དེ་ནས་ཡང་འཇུག་སེམས་ཡིན་ཟེར་དེ་ག་ན། སྦྱིན་སོགས་ཕར་ཕྱིན་དྲུག་གིས་ཟིན་ཀྱང་རུང་མ་ཟིན་ཀྱང་རུང་འཇུག་སྡོམ་ཐོབ་ཕྱིན་ཆད་ལ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཕྱིན་ཆད་ལ་ཨ་ནི་འཇུག་སེམས་རེད་ཟེར། འོ་དེ་རེད། རྗེ་རིན་པོ་ཆེ་གིས་གང་ལྟར་འཇུག་སྡོམ་གྱི་བྱང་ཆུབ་སེམས་དཔའི་སྡོམ་པ་གིས་ཟིན་ཕྱིན་ཆད་ལ་དེ་འདྲ་བའི་སེམས་བསྐྱེད་དེ་ཨ་ནི་འཇུག་སེམས་རེད། འོ་དེ་རེད། ད་འདི་ཡིན་པའི་རྒྱུ་མཚན་དཔེ་ཐུགས་བསམ་བཞེས་ས་གཙོ་བོ་འདྲ་པོ་དེ་ག་རེ་ཡིན་ཟེར་ན། འདི་ལ་ཕན་ཆད་དབུ་མ་ཐལ་རང་གཉིས་ཀྱི་ཁྱད་པར་ཅིག་ཡོང་གི་ཡོད་རེད། ག་རེ་རེད་ཟེར་ན། སྡོམ་པ་དེ་ལ་དེ་ནས་ཤེས་པ་འདོད་ཚུལ་དང་ཨ་ནི་གཟུགས་ཅན་འདོད་ཚུལ། གཟུགས་འདོད་ཚུལ་ཟེར་གི་རེད་བ། ད་ང་ཚོ་རྣམ་པ་རིག་བྱེད་མ་ཡིན་པའི་གཟུགས། འོ་དེ་ཚོ་རྒྱུན་དུ་གྲུབ་མཐའ་དབང་གིས་ཡོང་གི་ཡོད་དུས། ད་དབུ་མ་ཐལ་འགྱུར་བ་གིས་ཨ་ནི་སྡོམ་པ་ཟེར་ཡ་དེ་གཟུགས་འདོད་དགོས། གཟུགས་ཅན། དེ་འདྲ་ཡིན་དུས་ཁོ་གཟུགས་ཅན་ཡིན་པའི་ཆ་ནས་ཨ་ནི་རང་གི་རྒྱུད་ལ་ཅིག་སྐྱེས་ཚར་བའི་སྐབས་ལ་སྐབས་ཀྱི་མངོན་དུ་གྱུར་པའི་བཟོ་འདྲ་སྐབས་ཀྱི་མངོན་དུ་མ་གྱུར་པའི་བཟོ་དེ་འདྲ་མེད་རེད་བ། འོ་དེ་འདྲ་ཡིན་དུས་དེ་འདྲ་གི་ཆ་ནས་བྱང་ཆུབ་སེམས་དཔའི་སྡོམ་པ་རང་རྒྱུད་ལ་ཅིག་ཐོབ་ཚར་བའི་རྗེས་ལ་ཡང་ཨ་ནི་དེ་གི་ག་དུས་ཡིན་ན་མཉམ་གཞག་སྐབས་ཡིན་ན་འདྲ། རྗེས་ཐོབ་སྐབས་ཡིན་ན་འདྲ། དེ་གི་ཟིན་ཟིན་མ་ཅིག་འགྲོ་དེར་བཟང་པོ་ཨ་ནི་དེ་ནས་འཇུག་སེམས་རྐྱང་རྐྱང་ཡིན་ཟེར་ནས་ཐོག་གསུངས་འགྲོ་གི་ཡོད་རེད། ད་རྒྱལ་སྲས་རིན་པོ་ཆེ་གིས་གཙོ་བོ་དབུ་མ་རང་རྒྱུད་པའི་ལུགས་ཞེས་ནས་བཞག་ནས་ཨ་ནི་སྡོམ་པ་ཟེར་ཡ་དེ་གཙོ་བོ་སྲུང་སེམས་རུ་ཐོག་ནས་སླེབས་འོང་དུས་བཟང་པོ་ཨ་ནི་བློ་དེ་མངོན་དུ་གྱུར་པའི་སྐབས་མངོན་དུ་མ་གྱུར་པའི་སྐབས་དེ་འདྲ་ཡོང་གི་ཡོད་དུས་བཟང་པོ་ཨ་ནི་ཁོ་ས་ཐོབ་པ་ཡིན་ན་ཡང་ཨ་ནི་སྨོན་སེམས་བཀག་གི་ཡོང་གི་འདུག་ཟེར་ནས་དེ་འདྲ་ཅིག་གི་ཆ་ནས་དགོངས་པ་བཞེས་སྟངས་དེ་ཚོར་འགལ་བ་ཡོད་མ་རེད། གཅིག་གིས་དབུ་མ་ཐལ་འགྱུར་ལུགས་སུ་བྱས་ནས་ཨ་ནི་སྡོམ་པ་གཟུགས་སུ་འདོད་པའི་དབང་དུ་བྱས་ནས་ཨ་ནི་དོགས་སུ་བྱས་ནས་གསུང་གི་ཡོད་རེད། གཅིག་གིས་དབུ་མ་རང་རྒྱུད་པའི་ཁོངས་སུ་བྱས་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྲུང་སེམས་དབང་དུ་བྱས་ནས་ཨ་ནི་ཁོ་བློ་དེ་མངོན་དུ་གྱུར་མིན་གྱི་སྐབས་ཡོད་པའི་ཆ་ནས་དེ་འདྲ་ཅིག་ཆ་ནས་གསུང་གི་ཡོད་ས་རེད་བསམ། སོ་སོ་གི་ད་ཆ་ནང་དེ་འདྲ་ཅིག་རེད། ད་རྗེ་རིན་པོ་ཆེ་དང་རྒྱལ་སྲས་རིན་པོ་ཆེ་གཉིས་ཀྱི་ཁོ་དགོངས་པ་བཞེས་ཚུལ་དེ་ཁ་ཁ་རེད་མ་གཏོགས། ཨ་ནི་རྒྱལ་སྲས་རིན་པོ་ཆེ་གིས་ནི་ཐལ་འགྱུར་བ་ལུགས་ནང་བཞིན་བྱས་པ་ཡིན་ན་རྗེ་རིན་པོ་ཆེ་དང་གཅིག་པ་རེད། རྗེ་རིན་པོ་ཆེ་གིས་ནི་རང་རྒྱུད་པ་ལུགས་ནང་བཞིན་བྱས་པ་ན་རྒྱལ་སྲས་རིན་པོ་ཆེ་འདོད་པ་དང་གཅིག་པ་ཆགས་ཀྱི་རེད། དེ་གཅིག་བྱས། དེ་ནས་མཁས་གྲུབ་རིན་པོ་ཆེ་གིས་སངས་རྒྱས་ས་ལ་སེམས་བསྐྱེད་མེད་ཟེར་ཡ་དེ། མེད་ཟེར་གི་མེད་ཡ་དེ། ཨ་ནི་ག་རེ་ཟེར། རང་དོན་འདུན་པ་དེ་རང་ཉིད་བྱང་ཆུབ་དོན་གཉེར་གྱི་འདོད་པ། ལམ་ཞུགས་གནས་སྐབས་སུ་ཡོད་དེ་དེ་འདྲའི་གི་དབང་དུ་བྱས་འགྲོ་བ་ཡིན་ན་དེ་སངས་རྒྱས་ས་ལ་ཡོད་མ་རེད་ཟེར་གོ་རེད། ཁོ་རང་ཉིད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གོ་འཕང་མངོན་དུ་གྱུར་ཚར་བའི་རྗེས་ལ་ཡང་ཡང་བསྐྱར་བྱང་ཆུབ་ཀྱི་ཐོག་ནས་ཉམས་པའི་བློ་ཡོང་དགོས་ཡ་ཡོད་མ་རེད་བ། དེ་འདྲ་ཅིག་གི་དབང་དུ་བྱས་པ་ཡིན་ན་སངས་རྒྱས་ས་ལ་དེ་འདྲ་བའི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་སྐབས་ཀྱི་འདོད་པ་གཉིས་ལྡན་གྱི་སེམས་བསྐྱེད་དེ་ཡོད་མ་རེད་ཟེར་ནས་དོ་གསུང་གི་ཡོད་ས་རེད། དེ་འདྲ་ཞིག་བྱས། ད་རྗེ་རིན་པོ་ཆེ་དང་རྒྱལ་སྲས་རིན་པོ་ཆེ་གི་སངས་རྒྱས་སར་སེམས་བསྐྱེད་ཡོད་ཟེར་ཡ་དེ་ཡང་དེ་ནང་བཞིན་གྱི་ཨ་ནི་རང་ཉིད་བྱང་ཆུབ་དོན་གཉེར་གྱི་འདུན་པ་དེ་འདྲ་ཅིག་རང་ལ་ངོས་འཛིན་བྱེད་དགོས་ཡོད་ས་མ་རེད། དེ་གཅིག་བྱས། བྱས་ཙང་ཡང་ཁོ་དེ་ལ་ཡང་ཁྱེད་ཡེ་སྲོང་གི་ཁོ་ག་རེ་ཟེར་དགོངས་པ་བཞེས་སྟངས་དེ་མི་འདྲ་བྱས། ཡང་འགལ་བ་ཟེར་མཁན་མ་ཡིན་པ་བྱས། ད་མཁས་གྲུབ་རིན་པོ་ཆེ་གིས་ད་ལྟ་ལམ་མ་ཞུགས་སེམས་བསྐྱེད་ཡོད་ཟེར་ཡ་སེམས་བསྐྱེད་དེ་སེམས་བསྐྱེད་དཀྱུས་མ་བ་རེད། ད་ཐེག་ཆེན་སེམས་བསྐྱེད་དེ་ལ་དཀྱུས་མ་བ་དང་དཀྱུས་མ་མིན་པ་གཉིས་ཡོད་རེད་བ། རེད་བ། ཉིན་མཚན་ཀུན་ཏུ་ཨ་ནི་བའི་ངང་ངམ་ཤུགས་ཀྱིས་རང་རྒྱུད་ལ་སྐྱེས་བསྡད་མཁན་གྱི་སེམས་བསྐྱེད་དེ་ལ་དཀྱུས་མ་མ་ཡིན་པ་བྱས། རེད་བ། དེ་འདྲ་མ་ཡིན་པའི་ཨ་ནི་ཡང་སོ་སོ་གི་འབད་རྩོལ་ལས་བཏོན་ན་མ་གཏོགས་ངང་ངམ་ཤུགས་ཀྱིས་ཉིན་མཚན་ཀུན་ཏུ་རང་རྒྱུད་ལ་མ་སྐྱེས་པའི་གནས་སྐབས་ཀྱི་སེམས་བསྐྱེད་དེ་ལ་དཀྱུས་མ་བ། དེ་འདྲ་ཡིན་དུས་ཨ་ནི་མཁས་གྲུབ་རིན་པོ་ཆེ་གིས་དེ་འདྲ་གི་དཀྱུས་མ་བ་ལ་དམིགས་ནས་ཨ་ནི་ལམ་མ་ཞུགས་ལ་ཡང་སེམས་བསྐྱེད་ཡོད་ཟེར་རྟོག་གེ་སྣང་བ་གི་ཤེས་ཚུལ་དེ་ཕལ་ཆེར་དེ་འདྲ་ཅིག་མ་གཏོགས་ཅིག་གིས་ཡང་དོན་ལ་འགལ་འགྲོ་བ་དེ་འདྲ་རེད་མི་འདུག་དེ་གཅིག་བྱས། དུས་ཚོད་འདུག་གི། ཨང་ཡ། དེ་འདྲ་གཅིག་བྱས། ད་དེ་ནས་འདི་གཅིག་བཤད་ན་འདྲ་ཅི་ལ་ཁ་ཏུ་འགྲོ་ས་རེད། ད་ནང་ངོ་ཏོ་སེམས་བསྐྱེད་ཚུལ་དེ་ལ་རྒྱལ་པོ་ལྟ་བུའི་སེམས་བསྐྱེད། མཉན་པ་ལྟ་བུའི་སེམས་བསྐྱེད། དེ་ནས་ ཆོས་ལ་དད་པ་སེམས་བསྐྱེད་ཟེར་ནས་འགྲོ་ཡོད་རེད་བ། ད་དེ་དགོས་དེ་ག་ཚོད་གཅིག་གི་རོགས་སོང་སོང་ལེགས་བཤད་གསེར་ཕྲེང་གི་ནང་ལ་ཡ། དེ་ནས་ཁ་ཅིག་གིས་རྩོད་པ་འདྲ་བོ་ཡོང་དེ་ལ་ཡང་གསལ་བཤད་ཅིག་གནང་ཡོད་རེད། དེ་ཡང་ང་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཞིག་རེད། ཁ་ཤས་ཀྱིས་དེ་ཡོང་ཡ་མེད་ཅིག་བཤད་བསྡད་ཀྱི་འདུག་ཟེར་ཡ་འདྲ་བོ། ཨ་ནི་དེ་ལོག་བཤད་རེད་ཟེར་ཡ་འདྲ་བོ། དེ་འདྲ་ཡོང་གི་ཡོད་རེད་བ། ད་དེ་གོ་དེང་སང་སྐད་ཆ་གཅིག་པ་མ་རེད། སྔོན་མ་ནས་ཡོང་གི་འདུག་བ། བྱས་ཙང་ད་འདི་ལ་ཡང་བྱང་ཆུབ་སེམས་དཔའ་ཚོ་གིས་དེ་ནས་བློ་སྐྱེ་ཡོང་པའི་སྐབས་ལ་དཔེ་བསམ་གྱིས་མི་ཁྱབ་པ། སྐྱེ་སྲིད་འདྲ་མི་འདྲ་ཡོད་པ་ཡོད། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཀྱི་ཡིན། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་མ་ཚར་གྱི་བར་དུ་ང་སངས་རྒྱས་གོ་འཕང་མངོན་དུ་བྱེད་ཀྱི་མིན་བསམ་པའི་དེ་ཚོ་དེ་དཔེ་བློ་ཧ་ཅང་གི་བློ་རྒྱ་ཆེན་པོ། སེམས་ཤུགས་ཆེན་པོ། དེ་འདྲའི་སྐད་ཆ་རེད། རེད་ལ། དེ་འདྲ་ཡོང་གི་རེད། བྱང་ཆུབ་སེམས་དཔའ་གི་སྨོན་ལམ་གང་མཛད་པ་དེ་འགྲུབ་པའི་ངེས་པ་ཡོད་མ་རེད། མ་འགྲུབ་པའི་སྨོན་ལམ་མང་པོ་ཡོད་རེད། ཡིན་ན་ཡང་དེ་འདྲ་མི་སྲིད་པ་ཡང་མ་རེད། དེ་འདྲ་ཡིན་དུས་ང་ཚོ་དེ་ཚོར་དག་སྣང་སྦྱང་གི་རེད། འདི་ལོག་བཤད་རེད། ཡོང་ཡ་མེད་རྒྱུ་རེད་ཟེར་འདྲ་བོ་དེ་འདྲ་གི་སོ་སོ་ལས་ངན་བསགས་ཡ་གི་བསམ་བློ་འཁོར་ཡ་དང་དེ་འདྲ་སྨྲ་བ་ལ་སོགས་པ་དེ་འདྲ་བྱེད་རུང་གི་མ་རེད་ཟེར་ནས་ལེགས་བཤད་གསེར་ཕྲེང་ནང་ལ་ཕན་གྱི་རེད། ཚོགས་ཀྱི་གསུངས་འདུག་བ། དེ་ཚོ་ཡང་ང་ཚོ་ཁོ་བྱང་ཆུབ་སེམས་དཔའ་ཟེར་མཁན་དེ་གི་ཐུགས་སྦྱངས་ཚུལ་ལ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་ཡིན་གསུངས་པ། ཨ་ནི་ལས་དང་པོ་བ་ཚོ་གི་བློ་ངོ་ལ་ཆུ་ཁག་པོ་ཡིན་དུས་བཟང་པོ་འདི་ཡག་པོ་འདུག་འདི་སྡུག་ཅག་འདུག་ཟེར་གི་དཔེ་ཅན་ང་ཚོ་དེ་ལ་ཡ། ག་རེ་ཟེར་དགོས་རེད། ཅེས་བསམ་བློ་མ་རུངས་པ་དེ་འཁོར་རུང་གི་ཡོད་ས་མ་རེད། ནུས་པ་ཡོང་གི་ཡོད་ས་བྱས་ཙང་དེ་འདྲ་ཡོང་མི་སྲིད་པ་ཡང་མ་རེད། འོ་དེ་འདྲ་ཅིག་གསུངས་ཡོད་རེད་བ། འོ་དེ་འདྲ་ཅིག་བྱས། ད་ང་གཉིས་དུས་འདྲ་དེ་འགྲིག་མེད་འགྲོ། སྐར་མ་5་འདུག་འོ་ཡ། ད་དེ་ནས་ག་རེ་ལྷག་སོང་། སྨོན་སེམས་འཇུག་སེམས་ལྷག་སོང་ཨ། འགྲོ་སོང་ཨ། འོ་ད་སངས་རྒྱས་ས་ལ་དེ་རེད། དེ་ཅིག་ཞུས་ན། སངས་རྒྱས་ས་ལ་སེམས་བསྐྱེད་ཡོད་ཟེར་བའི་སྐབས་ལ་ཡ་ད་ང་རང་གི་སེམས་བསྐྱེད་ཡོད་ཟེར་བསམ་པོ་འདུན་པ་གཉིས་ལྡན་གྱི་ཀུན་རྫོབ་སེམས་བསྐྱེད་དེ་ཡོད་ཟེར་དགོས་རེད། ད་དོན་དམ་སེམས་བསྐྱེད་དེ་ཡོད་པ་བྱས། འདུན་པ་གཉིས་ལྡན་གྱི་ཀུན་རྫོབ་སེམས་བསྐྱེད་སངས་རྒྱས་ཀྱི་རྒྱུད་ལ་ཡོད། ཡིན་ནའི་དེ་འདྲ་བའི་གི་དེ་ནས་རང་དོན་དོན་གཉེར་གྱི་འདུན་པ་ཟེར་ཡ་དེ་རང་དོན་དོན་གཉེར་གྱི་འདུན་པ་དེ་ཡོད་མ་རེད་དེ། རང་ཉིད་ལ་ཐོབ་པའི་ཨ་ནི་བྱང་ཆུབ་དེ་དང་མི་འབྲལ་བར་འདོད་པའི་གི་འདུན་པ་དེ་ཡོད་རེད། བྱས་ཙང་འདུན་པ་དེ་ལ་དོན་གཉེར་གྱི་འདུན་པ། མི་འབྲལ་བར་འདོད་པའི་འདུན་པ། འཕྲད་པར་འདོད་པའི་འདུན་པ་ཟེར་ནས་ཡོང་གི་འདུག་བ། དེ་ཡིན་དུས་སྐབས་དེ་ལ་རང་ཉིད་ལ་ཐོབ་པའི་སྐྱོན་ཀུན་ཟད་ཀྱི་ཡོན་ཏན་ཀུན་ལྡན། གཞན་དོན་སྒྲུབ་པའི་ད་ཆ་རྐྱེན་ཡོད་ན་མེད་ན་དེ་དང་མི་འབྲལ་བར་འདོད་པའི་འདུན་པ་དེ་སངས་རྒྱས་ལ་ཡོད་རེད། འོ་དེ་འདྲ་ཅིག་གི་ཐོག་ནས་ཞུ་གཅིག་བྱས། ཡང་གཞུང་ནང་ལ་སྤྱིར་བཏང་འདི་གསུངས་འདུག་བ། ད་ངས་གཅིག་གི་ལུང་གཅིག་དྲངས་དྲངས་སོང་། ཨ་ནི་རྟོག་བཅས་ཀྱི་འདུན་པ་དེ་ཡོད་མ་རེད། ཨ་ནི་རྟོག་མེད་ཀྱི་འདུན་པ་དེ་ཡོད་རེད་ཟེར་འདྲ། ལེགས་བཤད་གསེར་ནང་ལ་དེ་ཡོད་རེད། བྱས་ཙང་སོ་སོ་ལམ་ཞུགས་ཀྱི་གནས་སྐབས་ཀྱི་དེ་ནས་རྟོག་པ་དང་བཅས་པའི་འདུན་པ་དོན་གཉེར་གྱི་འདུན་པ་དེ་ཡོད་མ་རེད། ཡིན་ན་ཡང་ཨ་ནི་རྟོག་མེད་ཀྱི་ངོ་བོར་གྱུར་པའི་འདུན་པ་ཅིག་ཡོད་རེད་ཟེར། དེ་ཚོ་དེ་འདྲ་ཡང་བསམ་བཏང་ད་གང་ལྟར་འདི་ཐོག་ལས་ང་རང་གི་མཐོང་ཚུལ་བྱས་ན་ད་ལྟ་མི་འབྲལ་བར་འདོད་པའི་འདུན་པ་དེ་ཡོད། གཞན་དོན་འདུན་པ་དེ་ཡོད་པ་བྱས། རང་དོན་འདུན་པ་རང་ཉིད་ལ་ཐོབ་པའི་ཡོན་ཏན་དེ་དང་མི་འབྲལ་བར་འདོད་པའི་འདུན་པ་དེ་ཡོད་པ་ཡིན་ཙང་དེ་འདྲ་ཅིག་གི་ཐོག་ནས་ཨ་ནི་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་དེ་གོ་ཆོད་ཀྱི་རེད་ཟེར་ནས། འོ་དེ་འདྲ་ཅིག་ཞུ་ཡ་བྱས། ད་ཕལ་ཆེར་དེ་འདྲ་ཅིག་འགྲོ་བ་བྱས། ཨ་ནི་དྲི་བ་བཏང་ཡིན་ན། ཨང་ལགས་སོ། ད་ལྟ་དེ་ནས་ང་ཚོའི་དགེ་བཤེས་བློ་གྲོས་ཉི་མ། དངོས་གནས་དྲང་གནས་མཚན་དོན་དང་མཐུན་པ་ཅིག་རེད་འདུག་ག་བློ་གྲོས་ཉི་མ་ལྟ་བུ་རེད་ཤག་རྗེ་བདག་ཉིད་ཆེན་པོ་དང་དེ་ནས་མཁས་གྲུབ་རྗེ་དང་རྒྱལ་ཚབ་རྗེ་རྣམ་པ་ཁོང་རྣམ་པ་ཚོ་གིས་གསུངས་དེ་མ་འདྲེས་མ་འཛིངས་པར་པདྨའི་འདབ་ལྟར་གསལ་ལ་གཙང་བ་དེ་འདྲ་གསུངས་སོང་། ཐུགས་རྗེ་ཆེ་ཟེར་ཞུ་ཡོད། ལྷག་པར་དུ་ནམ་རྒྱུན་ང་ཚོ་དེ་ནས་རྒྱུ་འབྲས་མན་ངག་བདུན་ཟེར་མཁན་དེ་དབང་པོ་རྟུལ་པོ་དེ་ཚོ་གི་དེ་སྒོམ་རིམ་རེད་ཟེར། བདག་གཞན་མཉམ་བརྗེ་ཟེར་མཁན་དེ་བློ་རྣོན་པོ་ཟེར་རེད་ཟེར་གསུངས་སོང་ང་། དེ་རིང་ཁོང་གིས་གསུངས་ཡོང་དུས་ད་ཁ་སང་ཡང་ཕལ་ཆེར་ཐོན་ཐོན་ཡོད་ས་རེད། རྒྱུ་འབྲས་མན་ངག་བདུན་པོ་དེ་ཇོ་བོ་རྗེ་གི་ཚོགས་བཤད་རེད། དེ་ནས་བཀའ་སོང་ན་བདག་གཞན་མཉམ་བརྗེས་སུ་གསུངས་པ་དེ་འབྲོམ་སྟོན་པ་ལ་ལྐོག་ཆོས་སུ་ཚུལ་དུ་གསུངས་པ་རེད་ཟེར། དེ་འདྲའི་བ་རྒྱས་ཤིང་རྒྱས་པ་གསལ་ཞིང་གསལ་བ་ད་དཔེ་གསུངས་སོང་། ད་དེ་ནས་མ་ང་ཚོ་ཕལ་ཆེར་16་ཙམ་ཅིག་སླེབས་འདུག་དེ་ཡིན་དུས་དེ་རེ་རེ་ལ་སྐར་མ་རེ་རེ་ལྷག་ཙམ་ལྷག་ཙམ་མ་འདུག་གཅིག་དང་ཕྱེད་ཀ་རེ་ཐོབ་ས་རེད་བ། ད་འདི་ཡིན་དུས་ངས་དེ་ནས་མ་བཞག་ཤོག་ཟེར་ཡོང་དུས་ནི་ཁོ་རང་ཚིག་བསྐལ་པ་ལ་སླེབས་ན་ཡང་ཆད་བཞག་ཡ་ར་རེད། རྒྱུ་མཚན་ག་རེ་ཟེར་ཡོང་དུས། དཔེར་ན་ད་ཁྱེད་རང་ཚོ་ང་ལ་བརྩི་དགོས་ཀྱི་རེད་ད། བརྩི་དགོས་པའི་རྒྱུ་མཚན་ག་རེ་ཐེག་གི་རེད་ཟེར་ན། ཁོ་རང་རྒྱུ་ཡོད་ན་ཡོད། དབང་ཡོད་ན་ཡོད། ག་རེ་ཡིན་ན་ཡིན། མ་གི་ལམ་ཁ་ལ་པུ་ལིས་དེ་གིས་བཀག་བཞག་ན་བསྡད་དགོས་རེད་མ་གཏོགས་ང་རྒྱུ་ཆེན་པོ་ཡིན་ཟེར་བསྡད་ཡོད་མ་རེད་བ། ང་དབང་ཆེན་པོ་ཟེར་བཤད་ཡོད་མ་རེད། ང་གཟུགས་ཆེན་པོ་ཡིན་ཟེར་བྱས་ཡོད་མ་རེད། དེ་ལགས་སོ་ཟེར་ཡ་རེད་བ། དེ་ནང་བཞིན་བྱས་ནས་ང་དེ་ནས་ད་རྩ་འགྲིག་ཚོགས་པ་གི་བཀོད་རྒྱུ་མེད་རེད་བ། ད་ནི་ངས་མ་ཐད་ཀར་བཏང་ཡོང་དུས་ཁྱོད་རང་ཚོ་གཟུགས་མཛེས་པོ་ཡིན་ན་ཡིན། ཡོན་ཏན་ཆེན་པོ་ཡིན་ན་ཡིན། དཔལ་འབྱོར་ཆེན་པོ་ཡིན་ན་ཡིན། ང་པུ་ལིས་འདྲ་ཆགས་སོང་ན་དེ་ཚང་མ་ཁ་ལ་ཉན་དགོས་རེད་མ་གཞི་རྒྱལ་ཁབ་གྲོགས་ལ་ཆགས་འགྲོ་ར་ལགས་སོ། དེ་ནི་ཡིན་ད་ལགས་སོ་སྐུ་ཚེ་རིང་། འོ། ལགས་སོ། ཨོ་དགོངས་དག་དགོངས་དག། ཨོ་ལགས་སོ། ཨོ་ལགས་སོ། རྡོ་རྗེ་ཟེར་མཁན་དེ་རེད་ཤག་ལ། རྡོ་རྗེ་ལགས། ཨོ་ལགས་སོ། ཨོ་ལ། ད་དངོས་གནས་དྲང་གནས་ཁག་ཡོད་མ་རེད་ད། མ་འོངས་པ་ལ་དྲན་གྱི་རེད། ཨ་ཡེ་ཁོ་དེ་འདྲས་ཆགས་དུས་ང་ཚོ་ཡང་དེ་འདྲས་ཅིག་ཆགས་ཡོད་ས་རེད་ད་བསམ་བསམ་བྱུང་གི་རེད་བྱས་ན། ཐོག་མར་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ར། ནི། ངའི་དྲི་བ་དེ་ཐུང་ཐུང་ཅིག་ཡོད་རེད་ལ། འདིའི་དྲི་བ་དེ་ག་རེ་ལབ་ན། ཨ་ནི། སྤྱིར་བཏང་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་ཨ་ནི་རྒྱུ་འབྲས་མན་ངག་བཞི་དང་། ཨ་ནི་རྒྱུ་འབྲས་མན་ངག་བདུན་དང་ར། ཨ་ནི་བདག་གཞན་བརྗེ་བ། ཨ་ནི་བདག་གཞན་མཉམ་པ་སྒོམ་གསུམ་ལ་སོགས་པ། ཨ་ནི་གཞན་ཡང་ཨ་ནི་ཁ་བདག་གི་ཨ་ནི་མཁས་དབང་གཅིག་གིས། འདི་ཆོས་སྤྱོད་པའི་མདོ་ནས་གསུངས་པ་ནང་བཞིན་གྱི་བཞི་ཡང་ཡོད་རེད་ལབ་ཀྱི་འདུག་ར། ཨ་ནི་འདི་ཚོ་ཨ་ནི་འདི་ཚོ་ཡོད་རེད་ཆ་ཚང་གི་འདི་ལ་བརྟེན་ནས་རྒྱུ་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་གི་རེད་ལབ་ཀྱི་འདུག་ར། དེ་ཡིན་དུས་ར་ཨ་ནི་དཔེར་ན་ཉན་རང་དགྲ་བཅོམ་པ་ཅིག་ཨ་ནི་བདག་འཛིན་རྩ་བ་ནས་ར་ཨ་ནི་མེད་པ་འདི་ཁོང་གིས་ཨ་ནི་འདི་འདྲས་ཅིག་ར། ཁོ་རང་ལ་བདག་འཛིན་མེད་དུས་ཁོ་རང་གིས་ཨ་ནི་བདག་གཞན་མཉམ་པ་སྒོམ་ཚུལ་དང་བདག་གཞན་བརྗེ་བ་སྒོམ་ཚུལ་ག་འདྲས་བྱེད་ཀྱི་ནི་ཨ་ནི་ར་ཨ་ནི་སྐྱེས་ནས་ཐེག་ཆེན་གྱི་ལམ་ལ་ཞུགས། སེམས་བསྐྱེད་ནས་ལམ་ལ་ག་འདྲས་ཅིག་ཞུགས་ཀྱི་རེད། ཡང་ན་འདི་ནས་ལོགས་སུ་ཅིག་ཡོད་ན་ར། འདི་བདག་གཞན་རྒྱུ་འབྲས་མན་ངག་བདུན་ལས་ལོགས་དང་ར། ཨ་ནི་བདག་གཞན་བརྗེ་བ་མཉམ་པ་སྒོམ་ཚུལ་ལས་ལོགས་ཀ་ཅིག་ཁོ་རང་གི་ཡང་ཐེག་པ་ཆེན་པོའི་ལམ་ལ་སེམས་བསྐྱེད་ནས་ཞུགས་ཚུལ་ཡོད་ནམ་ར། ད་སོ་ཐུགས་རྗེ་ཆེ། ད་དྲི་བ་དེ་ངས་གསལ་པོ་ཅིག་རང་གོ་མ་སོང་། ད་རྒན་གྱི་དྲི་བ་འདི་རེད་པས། ཐེག་པ་ཆེན་པོའི་སེམས་རང་རྒྱུད་ལ་སྐྱེས་པ་ལ། ཡང་ན་རྒྱུ་འབྲས་མན་ངག་བདུན་མ་དང་། ཡང་ན་བདག་གཞན་མཉམ་བརྗེ་གཉིས་གང་རུང་དང་སྐྱེ་དགོས་རེད་པས། དེ་ཡིན་པ་སྐྱེ་ཚུལ་ཡོད་རེད་མ་རེད་དེ་རེད་ག། འདི་ནས་ར་འདི་སྐྱེས་ནས་ཨ་ནི་ར་ཉན་རང་དགྲ་བཅོམ་པ་ཅིག་ཡོད་ར། ཨ་ལས། ཨ་ནི་ཁོ་རང་གིས་ག་འདྲ་བྱེད་ཀྱི་སྒོམ་གྱི་རེད། ཐེག་པ་ཆེན་པོ་ལ་ཞུགས་པའི་སྐབས་ལ། ཐེག་པ་ཆེན་པོ་སེམས་བསྐྱེད་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་པའི་སྐབས་ལ་ཁོ་རང་འདི་ལས་ལོགས་སུ་ཡོད་རེད་ཀྱི། ཡང་འདི་ནས་ཁོ་རང་ལ་བདག་འཛིན་ཅིག་ཡོད་མ་རེད་ར། རེད་རེད། བདག་འཛིན་རྩ་བ་ནས་སྤངས་ཚར་ན་ཡང་ཁོ་རང་གིས་ཡང་ག་འདྲ་ཅིག་བདག་གཞན་མཉམ་པ་དེ་འདྲ་ཅིག་སྒོམ་ཡ་ཅིག་ཡོད་རེད་ལ། ཨོ་རེད་རེད་རེད། ལགས་སོ་ལགས་སོ་རྒན། ད་ཉན་རང་དགྲ་བཅོམ་པ། སྤྲུལ་ཕུན་ཚོགས་རང་གྲོལ། ཉན་རང་དགྲ་བཅོམ་པ་ཐེག་ཆེན་ལམ་ལ་ཞུགས་ངེས་ཡོད་པའི་དབང་དུ་བཏང་ནས་ཞུ་དགོས་རེད་བ་རྒན། རེད་བ། དེ་ཡིན་དུས་ཉན་རང་དགྲ་བཅོམ་པ་ཅིག་ཐེག་ཆེན་ལམ་ལ་ཞུགས་ཡོང་པའི་སྐབས་ལ་ཡང་། ཁོ་རང་གིས་དེ་ནས་ཉོན་མོངས་སྤངས་ཚར་བ་ཡིན་ན་ཡང་རེད་བ། ཨ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་འོང་དུས་ཡང་ན་བདག་གཞན་མན་ངག་རྒྱུ་འབྲས་བདུན་མའི་གང་རུང་ཅིག་དང་འབྲེལ་ནས་བློ་སྦྱང་དགོས་རེད། ཡང་ན་བདག་གཞན་མཉམ་བརྗེ། ཡང་ན་རྒྱུ་འབྲས་མན་ངག་བདུན་མ་དང་བདག་གཞན་མཉམ་བརྗེ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་རིམ་པ་11་སྒོམ་སྟངས་ཅིག་ད་ལྟ་རི་བོ་དགེ་ལྡན་པའི་ངོས་ནས་གསུང་གི་ཡོད་རེད། རེད་བ། ཨ་ནི་མན་ངག་རྒྱུ་འབྲས་བདུན་མ་དང་བདག་གཞན་མཉམ་བརྗེ་གཉིས་ལས་གཞན་པའི་དེ་གཉིས་ཟུང་འབྲེལ་གྱི་ཡང་རིམ་པ་11་སྒོམ་ནས་བྱང་ཆུབ་ཀྱི་སེམས་རང་རྒྱུད་སྐྱེ་སྟངས་ཤིག་གསུང་གི་ཡོད་རེད། འོ་ལགས་སོ། བྱས་ཙང་ད་དེ་ཚོ་འགྲིག་སོང་། གང་རུང་ཐོག་ནས་དགོས་ཀྱི་རེད་མ་གཏོགས་ང་ཉོན་མོངས་སྤངས་ཚར་ཟིན་ནས་དེ་འདྲ་གང་རུང་ལ་མ་བརྟེན་པར་བྱང་ཆུབ་སེམས་རང་རྒྱུད་སྐྱེ་ཐུབ་ཀྱི་མ་རེད། འོ་ལགས་སོ། ད་ཞུ་གོ། ལགས་སོ། ཨ་ནི་དགེ་བཤེས་མཆོག་ལ་དྲི་བ་ཞུ་ཡི་ལ། དེ་ནས་ད་དོན་དམ་སེམས་བསྐྱེད་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་འཕགས་པའི་མཉམ་གཞག་ཡེ་ཤེས་དེ་བཞག་ཡི་རེད་པས། སློབ་དཔོན་ཤེས་རབ་གྲགས་པ། དེ་བཞག་དུས་དེ་ནས་འདི་ཉན་རང་གཉིས་ཀྱི་རྒྱུད་ལ་ཨ་ནི་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་ཡོད་རེད་ཡོད་མ་རེད། གལ་ཏེ་ཡོད་པ་ཡིན་ན་དེའི་རྒྱུད་ལ་དོན་དམ་སེམས་བསྐྱེད་ཡོད་པ་ཆགས་འགྲོ་འདུག་ལ། ཨོ་རེད་རྒན། དེ་ད་ག་རང་རེད། ངས་དེ་ཙམ་ལ་ཡ་དོན་དམ་སེམས་བསྐྱེད་བཞག་མ་རེད། ལགས་སོ། དཔེར་ན་ག་རེ་ཟེར་དགོས་རེད་ད། ཁོ་རང་གི་ངོ་བོ་འདི་མ་ཞུ་བ་ཡིན་ན། རྫོགས་པའི་བྱང་ཆུབ་ཀྱི་གནས་ལུགས་ལ་གཉིས་སྣང་ནུབ་ཅིང་ཐེག་ཆེན་གྱི་ཤེས་རབ་ཀྱི་ལྟོ་བར་གནས་པའི་ཨ་ནི་ཐེག་ཆེན་འཕགས་པའི་ཨ་ནི་མཁྱེན་པ། དེ་འདྲ་ཡིན་དུས་ད་གང་ལྟར་ཐེག་ཆེན་འཕགས་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཅིག་ཡིན་གྱི་རེད། དེ་འདྲ་ཡིན་དུས་ཨ་ནི་དཔེར་ན་ཅིག་ཉན་རང་གི་སྟོང་ཉིད་མངོན་སུམ་རྟོགས་བསྡད་ཡ་འདྲ་པོ་དང་ཉན་རང་རྟོགས་པ་སྔོན་དུ་སོང་ནས་ཨ་ནི་དཔེ་བྱང་སེམས་ཚོགས་སྦྱོར་ལ་གནས་བསྡད་མཁན་དེ་ཚོ་གི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དེ་དོན་དམ་སེམས་བསྐྱེད་མ་ཡིན་ཟེར་ལ། ལགས་སོ། སློབ་དཔོན་ཤེས་རབ་གྲགས་པ། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཡིན་པའི་ཕྱིར་ན་མ་ཁྱབ་ལབ་འགྲོ་ཡ་དེ་རེད། ད་དེ་མ་ལབ་རོགས་ལབ་རོགས། ཨོ་ད་གསལ་པོ་ཆགས་སོང་། གསལ་པོ་ཆགས་གསལ་པོ་ཆགས་སོང་ལ། ཨོ་ལགས་སོ། དེ་ནས་དགེ་བཤེས་ལགས། འདི་འདྲའི་འདྲ་བོ་ཅིག་གསུང་གི་འདུག་བ། དོན་དམ་སེམས་བསྐྱེད་དེ་སྤྱིར་བཏང་སེམས་བསྐྱེད་མ་རེད་ཟེར། ད་དེ་འདྲའི་འདྲ་བོ་ཅིག་གསུངས་སོང་ར། དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་མ་རེད་ཟེར་བ་ཡིན་ན། དོན་དམ་སེམས་བསྐྱེད་དེ་སྤྱིར་བཏང་སེམས་བསྐྱེད་ཞེས་མིང་བཏགས་ཀྱི་འདུག་བ། ད་ང་ཚོ་རྣམ་འགྲེལ་སྐབས་སུ་མངོན་སུམ་ལྟར་སྣང་དེ་ལ་སོགས་པ་མངོན་སུམ་ཡང་དག་དེ་ལ་སོགས་པ་དེ་རྟོག་གེ་ཚིག་དོན་བརྒྱད་ཟེར་ཡའི་སྐབས་སུ་མངོན་སུམ་ལྟར་སྣང་དེ་མངོན་སུམ་ཡང་དག་དེ་ཤེས་བཀོལ་ས་བཅོལ་བའི་ཆེད་དུ་དེ་གསུངས་པ་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ནང་བཞིན་གྱི་ད་ལྟ་དེ་དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་མ་ཡིན་ན། ཁོ་སེམས་བསྐྱེད་ཞེས་ཨ་ནི་མིང་དེ་འདོགས་པའི་རྒྱུ་མཚན་དང་དགོས་པ་ག་རེ་རེད། དེ་གཅིག་དང་། གཅིག་དེ་ག་འདྲ་རེད། ང་ཚོ་ནི་ཁ་སང་གི་དེ་འདྲའི་འདྲ་བོ་ཅིག་ སྔོན་དང་པོ་དེ་ལན་རྒྱག་བྱ་དགོས་ངེས་རོགས་ཀྱི། ལགས་སོ། ཐག་ཐག་རིང་ད་ལ། རྒན་གུས་སུ་བྱས་ངས་ད་ད་ལྟ་སྤྱིར་བཏང་དེ་དེ་ལ་ཡང་སོ་སོ་སོ་གི་ཁས་ལེན་བྱེད་སྟངས་ཏོག་ཙམ་མི་འདྲ་བ་ཡོད་རེད་རེད་བ། སྤྱིར་བཏང་གི་གཞུང་གི་བྱས་ནས་སྒྲ་བརྗོད་རིགས་ཀྱི་སྒོ་ནས་དབྱེ་བ་ཟེར་འོང་དུས་བཟང་པོ་དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་མ་ཡིན་ཟེར་མཁན་གཅིག་དོན་དམ་སེམས་བསྐྱེད་དེ་ཐེག་ཆེན་སེམས་བསྐྱེད་མ་ཡིན་ཟེར་མཁན་གཅིག་གཉིས་ཡོང་གི་རེད། ད་རྒན་གྱིས་གསུངས་ནས་བྱས་ནས་ངས་ཁས་དེ་ལེན་དགོས། དོན་དམ་སེམས་བསྐྱེད་སེམས་བསྐྱེད་ཡིན་ཟེར། ཐེག་ཆེན་སེམས་བསྐྱེད་མ་ཡིན་ཟེར་ཁས་ལེན་དགོས། འགྲོ་སོང་། ད་གཉིས་པ་དེ་ལ་ད། མ་རེད་མ་རེད། དྲི་བ་གཉིས་པ་དེ་ལ་ད། དྲི་བ་གཉིས་པ་ད་དེ་རེད། ད་ང་དོན་དམ་སེམས་བསྐྱེད་སེམས་བསྐྱེད་ཡིན་ལབ་ཚར་ད། ལགས་སོ། ཐེག་ཆེན་སེམས་བསྐྱེད་མ་ཡིན་ལབ་ཚར་ད། ལགས་སོ། ཨོ་ཡ། ད་གི་དྲི་བ་གཉིས་པ་གསུངས་དང་། དེ་དྲི་བ་གཉིས་པ་དེ་འདི་རེད། སྤྱིར་བཏང་ང་ཚོ་ཁ་སང་ནས་དེ་ནས་ད་ནི་ཐེག་ཆེན་སེམས་བསྐྱེད་སྒོམ་པའི་ཚུལ་ཨ་ནི་བརྒྱུད་པ་གཉིས་འདྲ་བོ་བཤད་ཡོང་གི་འདུག་ཨ། ཨོ་རེད། ཟབ་མོ་ལྟ་བརྒྱུད་དེ་དང་རྒྱ་ཆེན་སྤྱོད་བརྒྱུད་གཉིས་ནས་འདྲ་བོ་གཅིག་གསུངས་འདུག་ཨ། འགའ་ཞིག་གིས་ད་ལྟ་ཁ་སང་གི་གསུང་སྟངས་འདྲ་ཁ་ཤས་བསམ་བློ་བཏང་དེ་རིང་དང་དེ་གསུང་བྱས་པ་ཡིན་ན་ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་ཚུལ་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོམ་ཚུལ་རེད། ཟབ་མོ་ལྟ་བརྒྱུད་དེ་ལབ་དུས་དེ་རྒྱ་ཆེན་སྤྱོད་བརྒྱུད་ཆེན་པོ། ཟབ་མོ་ལྟ་བརྒྱུད་ཆེན་པོ་དེ་བདག་གཞན་མཉམ་བརྗེ་རེད་ཟེར་དེ་ཁ་དེ་སྔོན་ལ་དེ་ཨ་ནི་ཅིག་གོ་དེ་འདྲ་ཅིག་གསུངས་སོང་ཨ། ཁ་སང་གི་ཅིག་གི་ཡང་དགེ་བཤེས་ཅིག་གིས་དེ་འདྲ་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་དེ་སྒོམ་ཚུལ་དེ་ད་ང་ཚོ་ཀུན་རྫོབ་སེམས་ཀྱི་སྒོམ་ཚུལ་རེད་ཟེར། ཟབ་མོ་ལྟ་བརྒྱུད་སྒོམ་ཚུལ་དེ་ཐེག་ཆེན་སེམས་བསྐྱེད་ཀྱི་སྒོམ་དེ་དོན་དམ་སེམས་ཀྱི་སྒོམ་ཚུལ་རེད་ལབ་ཀྱི་འདུག་བ། དེ་ཡི་བྱས་པ་ཡིན་ན་དོན་དམ་སེམས་བསྐྱེད་དེ་ཐེག་ཆེན་སེམས་བསྐྱེད་མ་ཡིན་པ་ཡིན་ན། དེའི་སེམས་བསྐྱེད་སྒོམ་པའི་ཚུལ་བརྒྱུད་པ་གཉིས་བཤད་པའི་སྐབས་སུ་ཐེག་ཆེན་སེམས་བསྐྱེད་དེ་ནི་དོན་དམ་སེམས་བསྐྱེད་དེ་དེའི་སྒོམ་པའི་ཚུལ་ལ་སྦྱར་ན་འགྲིག་མི་འདུག་ཨ་ཟེར། ད་འདི་ལ་རྒན་གསུང་སྟངས་གཉིས་འདྲ་ཅིག་མེད་འགྲོ། དོན་དམ་སེམས་བསྐྱེད་དེ་སྟོང་ཉིད་ཀྱི་དངོས་བསྟན་སྟོང་ཉིད་ཀྱི་རིམ་པའི་ཕྱོགས་ནས་གཅིག་སླེབས་ཡོང་དགོས་རེད་བ། རེད། ཀུན་རྫོབ་སེམས་བསྐྱེད་དེ་སྦས་དོན་མངོན་རྟོགས་ཀྱི་རིམ་པའི་ཕྱོགས་ནས་གཙོ་བོ་སླེབས་ཡོང་དགོས་རེད་བ། རེད་བ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་དེ་བརྒྱུད་བཤད་ཡོང་དུས་བརྒྱུད་པ་བཤད་ཡོང་དུས་ཨ་ནི་ཟབ་མོ་ལྟ་བརྒྱུད་དང་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་སླེབས་ཡོང་དགོས་རེད་བ། རེད། དེ་གཅིག་གསུང་སྟངས་གཅིག་དེ་འདྲ་བྱས་ནས་གཅིག་གསུང་གི་མེད་འགྲོ། ད་སེམས་བསྐྱེད་ཡིན་པའི་ཆ་ནས་སེམས་བསྐྱེད་ཀྱི་བརྒྱུད་པ་དེ་ཨ་ནི་རྒྱུ་འབྲས་ག་རེ་ཟེར་མན་ངག་རྒྱུ་འབྲས་བདུན་མ་དང་བདག་གཞན་མཉམ་བརྗེའི་བརྒྱུད་པ་གཉིས་རེད་བ། དེ་ཡང་དབང་པོ་རྣོ་རྟུལ་གྱི་ཁྱད་པར་གཅིག་གསུངས་ཡོང་བ། དེ་ཡིན་དུས་སྟོན་པ་ནས་མགོན་པོ་ཀླུ་སྒྲུབ་བརྒྱུད། མགོན་པོ་ཀླུ་སྒྲུབ་བརྒྱུད་ནས་ཨ་ནི་མར་སླེབས་ཡོང་གི་སེམས་བསྐྱེད་ཀྱི་བརྒྱུད་པ་དེ་ལ་བདག་གཞན་མཉམ་བརྗེ་ཟེར་ནས་ཏོག་ཙམ་ཅིག་ཡོང་གི་རེད། ཨོ་ལགས་སོ། ཨ་ནི་དེ་འདྲ་རྒྱུ་འབྲས་མན་ངག་བདུན་གསུང་གི་འདུག་ཨ་ལ། ཨོ་རེད། དཔེར་ན་དབུ་མ་འཇུག་པ་འདྲ་བོ་ཡིན་ན་བྱང་ཆུབ་ཀྱི་རྒྱུ་དེ་ལ་རྒྱུ་གསུམ་བཤད་རེད་བ་ལ། ད་ཨ་ནི། རྒྱུ་གསུམ་དེ་ག་རེད། དེ་འདྲ་སྙིང་རྗེ་དང་བྱམས་པ་དང་སྟོང་ཉིད་གསུམ་པོ་དེ་ བཤད་ཡོང་གི་རེད་བ། རྗེས་སུ་ན་རྒྱུ། དེ་ར་འདི་དེ་ཆོས་ར། དེ་སུ་བཤད་ཀྱི་ཡོད་རེད་བ། ད་དེ་བྱེད་དུས་ཙམ་པ་ལ་རྒྱུ་འབྲས་མན་ངག་བདུན་ལས་དེ་ངེས་པར་དུ་ཨ་ནི་སྒོམ་དགོས་ཡ་ཅིག་རེད་པས། ཡང་ན་ག་རེ་གནད་འགག་ག་རེ་བྱས་ནས་རྒྱུ་འབྲས་མན་ངག་བདུན་དེ་བཞག་གི་ཡོད་རེད། ལགས་སོ། དེ་སྤྱིར་བཏང་ད་སོ་ནང་ལས་བྱེད་མི་རེད་ཤེས་ཐུབ་པ་ཧ་གོ་ཤེས་ཀྱི་མི་འདུག་མ་གཏོགས་གནད་འགག་ཆེན་པོ་ཡིན་པ་འདྲ། རེད་བ། ད་ཡིན་གཅིག་མིན་གཅིག་མན་ངག་རྒྱུ་འབྲས་བདུན་མ་རྐྱང་རྐྱང་དེ་ཡིན་གྱི་མ་རེད་བ། བྱས་ཙང་ཁོ་མན་ངག་རྒྱུ་འབྲས་བདུན་མ་དང་བདག་གཞན་མཉམ་བརྗེ་གཉིས་ཟུང་འབྲེལ་གྱི་ཐོག་ནས་བྱང་ཆུབ་སེམས་སྒོམ་སྟངས་གཅིག་ཡོད་རེད་བ། ད་གིན་པའི་ཤེས་ཀྱི་རེད་ཡོད་རེད་བ། ཨོ་དེ་འདྲ་ཡོད་རེད་དེ། ད་ཁོ་རང་ད་དབང་པོ་རྣོ་རྟུལ་ཟེར་ན་ཡང་འགྲིག་གི་ཡོད་ན་མེད་ན། གང་ལྟར་བདག་གཞན་མཉམ་བརྗེ་སྒོམ་པ་ལ་བཏང་སྙོམས་གཉིས་བྱས་ནས་སྒོམ་དགོས་ཀྱི་འདུག་བ། རེད་བ། དྲི་བྲལ་དྲི་ཚོགས་བར་དུ་སྒོམ་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས། ད་དེ་རྒན་གྱི་དྲི་བ་དངོས་གནས་དེ་ག་རེ་ཟེར། དེ་མན་ངག་བདུན་དེ་ག་རེ་བྱས་ནས་ག་རེ་ཡིན་གཅིག་མིན་གཅིག་བདུན་དེ་ག་རེ་བྱས་ནས་བཞག་ཨ་ལས། མན་ངག་གཅིག་ཏུ་དགོས་པའི་རྒྱུ་མཚན་དེ་རེད། ད་གིན་སྔོན་ལ་བཤད་པ་ནང་བཞིན་གྱི། ཐེག་ཆེན་ལམ་གྱི་རྩ་བ་སྙིང་རྗེ་བསྟེན་པ་ཟེར་ཏེ་སྙིང་རྗེ་ཆེན་པོ་མེད་ན་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་ཡ་ཐབས་ཡོད་མ་རེད། སྙིང་རྗེ་ཆེན་པོ་སྐྱེ་བ་ལ་དེ་ལ་རྒྱུ་ག་རེ་དགོས་རེད་ཟེར་ན། ཨ་ནི་མ་གཞི་ནས་ཡིད་འོང་བྱམས་པ་བར་དུ་ངེས་པར་དུ་དགོས་རེད། ཡིད་འོང་བྱམས་པ་དེ་སྙིང་རྗེ་ཆེན་པོ་དངོས་རྒྱུ་རེད། ལགས་སོ། ལགས་སོ། ངེས་པར་དུ་སྔོན་འགྲོ་དགོས། ཨོ་མཁན་པོ་ དེ་འདྲ་ཡིད་དུ་འོང་བ་མཐོང་བ་ལ། སེམས་ཅན་ཐམས་ཅད་གཉེན་དུ་མཐོང་དགོས་རེད། གཉེན་དུ་མཐོང་བ་ལ་གཉེན་གྱི་མཆོག་དེ་མ་རེད། མ་ཡིན་དུས་མ་གཞི་ནས་འགྲོ་དགོས་རེད་ཟེར་དེ་རེད། ད་འགྲིག་སོང་། མཁན་པོ་བསམ་འགྲུབ། དེ་འདྲ་རྒན་གྱིས་བདག་གཞན་མཉམ་བརྗེ་དེ་ཨ་ནི་ག་རེ་ཟེར་གཅིག་རེད། མན་ངག་བདུན་དེ་ཚོགས་སྦྱོར་ཐོག་ནས་གསུངས་རེད་གསུངས་རོགས་ལ། ཨ་ལས། ཨོ་ཀེ། དེ་མ་སློབ་མ་ལ་བསྟན་པའི་གནས་སྐབས་རེད། སློབ་མ་ལ་བསྟན་པའི་སྐབས་ལ་ཡང་ག་རེ་ཟེར་ད་ལྟ། ད་ཡིན་ན། བདག་དང་གཞན་དུ་ག་རེ་ཟེར། ད་ནི་སྤྱོད་འཇུག་གི་བརྗོད་ཡ། བདག་དང་གཞན་དུ་བརྗེ་བྱ་བ། གསང་བའི་དམ་པ་སྤྱད་པར་བྱ་ཟེར་ཏེ། ཨོ། ད་དེ་ག་ཚོད་ཏག་ཏག་རེད་ལ་ན། ལགས་སོ། རྒན་ལགས་ད་ལྟ་རྗེ་བདག་ཉིད་ཆེན་པོའི་ལུགས་ལ་རེད་བ་ལ། འཇུག་སེམས་ཀྱི་སྔོན་དུ་ངེས་པར་དུ་སྨོན་སེམས་འགྲོ་དགོས་རེད་དགོས་མ་རེད། འགྲོ་དགོས་རེད་བ། དགོས་རེད་བ་ལ། འགྲོ་དགོས་འདོད་ཟེར་ཡ། ད་འདོད་མ་རེད་ད་རྒན་ལགས། ཚང་མ་ཚང་མ་རེད། ཨོ་ད་ཨོ་ད། ཞུ་ད་ལགས་སོ་ལགས་སོ། དེ་འདུག་ཚན་ནས་རེད་བ་ལ། ད་ལྟ་ཨ་ནི་སྨོན་སེམས་དེ་ད་ལྟ་ཚོགས་ལམ་ཆུང་ངུ་ཁོ་ནའི་སྐབས་ལ་ཡོད་རེད་བ། ད་ག་རང་རེད། ལགས། དེ་མ་གཞི་ད་དཔེར་ན་ཨ་ནི་ཆེན་པོ་དང་འབྲིང་གི་སྐབས་ལ་ཡོད་མ་རེད་བ། ད་རྗེ་བདག་ཉིད་ཆེན་པོའི་སྐབས་ལ་དཔེ་ཆ། ད་ཡོད་མ་རེད། མཐའ་གཅིག་ཏུ་གསལ་པོ་དུ་མི་འདུག་དེ་ད་གཅིག་བྱས་ན་ཚོགས་ལམ་ཆུང་ངུ་དང་འབྲིང་ཡོད་སྲིད་ཀྱི་རེད་ད། བྱས་ཙང་ངའི་དོགས་པ་དེ་ག་རེ་ཟེར་ན་རེད་བ་ལ། འདིའི་ ད་སྐབས་གང་ལྟར་ལ་གལ་ཆེ། ཁྱོད་ལ་མངོན་འདོད་ཞུ་དགོས་རེད་བ། ལགས་ལགས། བྱང་ཆུབ་སེམས་དཔའི་སྡོམ་པ་མ་ཐོབ་ཕྱིན་ཆད་ལ་སྨོན་སེམས་ཡོད་རེད་ད། ལམ་ཞུགས་གང་ཟག་གང་ཞིག་ད་རོ། ཐེག་པ་ཆེན་པོའི་ལམ་ལ་ཞུགས་པའི་གང་ཟག་གང་ཞིག་ལ་བྱང་ཆུབ་སེམས་དཔའི་སྡོམ་པ་རང་རྒྱུད་ལ་མ་ལྡན་པའི་ཕྱིན་ཆད་ལ་དམིགས་སུ་ཡོད་དེ། བྱས་ཙང་དེ་རང་རེད། དེ་རང་རེད། ད་དེ་ཚོགས་ལམ་ཆུང་ངུའི་སྐབས་ལ་ཡིན་ན་འདྲ། འབྲིང་སྐབས་ལ་ཡིན་ན་འདྲ། དེ་ཡིན་དུས་ཙ་ནས་རེད་བ་ལ། དེ་ཡིན་དུས་ཙ་ནས་ཚོགས་ལམ་ཆུང་ངུའི་སྐབས་ལ་མ་གཞི་མེད་པ་ཡིན་ན། འབྲིང་དང་ཆེན་པོའི་སྐབས་ལ་འཇུག་སེམས་མེད་པ་ཆགས་ཀྱི་མ་རེད་པས། ག་རེ་ཟེར་ན་སྨོན་སེམས་སྔོན་དུ་འགྲོ་ཟེར་ཏེ་ངེས་པར་དུ་ལམ་དེ་དཔེར་ན་འབྲིང་དང་ཨ་ནི་ག་རེ་ཟེར་ཆེན་པོ་ཡིན་ན་ཡང་ཆུང་ངུ་ལ་ཨ་ནི་ཞུགས་ནས་མ་གཞི་འགྲོ་ཡ་མེད་པ་རེད་པས། ག་འདྲས་རེད། ལམ་དེ་ངེས་ཅན་དེ་ཡིན་པ། ཚོགས་ལམ་ཆུང་ངུ་རང་རྒྱུད་ལ་མ་སྐྱེས་པར་འབྲིང་ལ་ཆེན་པོ་འགྲོ་ས་ཡོད་མ་རེད། བྱས་ཙང་ད་རེད་བ་ལ། དཔེར་ན་འབྲིང་གི་གནས་སྐབས་ལ་འབྲིང་དང་ཆེན་པོའི་གནས་སྐབས་ལ་ག་རེ་ཟེར་ན་འཇུག་པ་སེམས་བསྐྱེད་སྔོན་དུ་ཡོད་རེད་བ། ད་ཡོད་ཆོག་རེད། ཡོད་ཆོག་གི་རེད་བ། འདི་ཨ་ནི་ག་རེ་ཟེར་ན་སྔོན་དུ་ག་རེ་ཟེར་ན་སྨོན་སེམས་འགྲོ་དགོས་ཟེར་ཏེ་ག་རེ་ཟེར་ན་ཆུང་ངུའི་སྐབས་ལ་འགྲོ་བའི་རྒྱུ་མཚན་རེད། སྨོན་སེམས་རང་རྒྱུད་ལ་སྐྱེས་པ་དང་། ཐེག་པ་ཆེན་པོའི་ལམ་ལ་ཞུགས་པ་དང་ཚོགས་ལམ་ཆུང་ངུ་རྒྱུད་ལ་སྐྱེས་པ་དུས་ནང་རེད། རེད་རེད། དེ་ལྟར་རེད། བྱས་ཙང་ངས་སྦྱོར་ལམ་གྱི་བྱས་ཙང་དེ་ཁྱབ་པ་མི་འདུག་ཚོགས་ལམ་ཆུང་ངུ་རྒྱུད་ལ་སྐྱེས་ཚར་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ནས་བཟུང་སྟེ་འཇུག་སེམས་ངོ་བོ་ཆགས་ཚར། དེ་ནས་འཇུག་སེམས་རྐྱང་རྐྱང་རེད། ལགས་སོ་ལགས་སོ། ད་དེ་ནས་སློབ་དཔོན་ཀརྨ་སྟོབས་རྒྱས། དྲི་བ་འདི་ཚོ་ཐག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 ་གནང་དགོས་རེད། ད་ང་ཚོ་དབང་པོ་རྣོན་པོ་རེད་བ། ཚང་མ་མཁས་པ་ཏག་ཏག་རེད་མ། བླུན་པོ་ནང་བཞིན་སྐོར་ར་བརྒྱབ་བསྡད་ཡོད་མ། ལན་ཡིན་ནས་བསྟན་སོང་། ལགས་སོ། ད་གིན་ང་ཚོ་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་གི་ད་ལྟ་ཤེར་ཕྱིན་སྤྱི་དོན་ནང་ལོགས་ལ་དེ་རྒན་གྱི་གསུང་རྒྱུ་དེ་ང་ཚོ་གི་ཁ་ཅིག་འདྲ་བོ་རེད་འདུག་ཁ་ཅིག་གི་རེད་བ། སྨོན་སེམས་ནི་ཚོགས་ལམ་ཆུང་ངུ་ནས་དང་འཇུག་སེམས་ནི་ཚོགས་ལམ་འབྲིང་ནས་བཞག་ཟེར། དེ་རྒན་རྣམ་པ་ཚོའི་ཁུངས་དེ་ག་བ་ལ་གཏུག་གི་འདུག་ཟེར་ན་ལྷ་དབང་བློ་གི་ཤེར་ཕྱིན་གྱི་འགྲེལ་པ་ལ་ཁུངས་གཏུག་གི་འདུག་བ། ཡོད། ད་ནང་ཨ་ནི་འདི་ལ་ང་ཚོའི་དགག་པ་ཟེར་ན་འདྲ་འདུག་ད་དོགས་སེལ་ག་རེ་བྱས་འདུག་ཟེར་ན། རྗེ་ཀརྨ་བཀྲ་ཤིས་ཟེར་བ་ར་པདྨའི་ངང་ཚུལ་ཁོང་གིས་ད་ལྟ་སྡོམ་པས་བཟུང་ནས་ཚོགས་ལམ་ལ་ཞུགས་པའི་གནས་སྐབས་སུ་འཇུག་སེམས་ཐོབ་ཀྱི་ཡོད་རེད། སྡོམ་པས་བཟུང་ནས་ཀརྨ་བཀྲ་ཤིས་ཀྱི་ལུང་དགོངས་པ་འདི་རེད། སྡོམ་པས་བཟུང་ནས་ཚོགས་ལམ་ལ་ཞུགས་པ་ནི་འཇུག་པའི་སེམས་སོ་ཟེར་དུས་ཙམ་པ་ནི་ད་འདི། ཚོགས་ལམ་གང་རྒན་རྣམ་པ་ཚོས་ས་ལྟ་བུའི་སེམས་བསྐྱེད་དེ་སྨོན་པ་སེམས་བསྐྱེད་རེད། གསེར་ལྟ་བུའི་སེམས་བསྐྱེད་དེ་འཇུག་པ་སེམས་བསྐྱེད་ཁུངས་འདི་ལ་འདུག་བ། ང་ཚོའི་གི་ད་ལྟ་གསུང་སྟངས་འདི་ལ་ནི་རྗེ་ཀརྨ་ཤྲཱི་གི་ད་ཀརྨ་བཀྲ་ཤིས་ཀྱིས་སྡོམ་པས་བཟུང་ནས་ཚོགས་ལམ་ལ་ཞུགས་པ་དེ་ནི་འཇུག་པའི་སེམས་སོ་ཟེར་ཏེ་འདི་ལ་དགོངས་པ་ག་འདྲ་གནང་འགྲེལ་གནང་གི་ཡོད། ཡང་མིན་ན་འདི་དམིགས་བསལ་གྱི་འདྲ་བོ་ཅིག་ཡིན་པས། ད་དེ་ལ་ངས་དགོངས་པ་འདི་རེད་ཟེར་ཕལ་ཆེར་འགྲེལ་བཤད་བྱེད་མ་རེད། ཅེས་པ་དང་ཁོ་རང་ཚོ་སོ་སོ་ཐུགས་ཀྱི་དགོངས་པ་དེ་ག་རང་ཡིན་གྱི་རེད། ཨོ་ད་དེ་བྱས་ན། ད་སེམས་ལམ་མ་ཞུགས་པའི་སྔ་རོལ་དུ་འཇུག་པའི་ག་རེ་ཟེར་ན་འཇུག་སྡོམ་གྱི་ཆོ་ག་ལེན་ཡོད་རེད། སེམས་མ་བསྐྱེད་པའི་སྔ་རོལ་དུ། འཇུག་སྡོམ་གྱི་ཆོ་ག་ལེན་ནས་ད་བྱང་ཆུབ་ཀྱི་སྡོམ་པ་ལེན་གྱི་རེད་བ། ལེན་ཚར་ནས་དེའི་གཞུག་ག་སེམས་བསྐྱེད་པ་ཡིན་ན་དེའི་སེམས་བསྐྱེད་སྐད་ཅིག་དང་པོ་དེ་འཇུག་སེམས་ཆགས་ཀྱི་རེད་ཟེར། དེའི་དུས་ད་སྨོན་པ་སེམས་བསྐྱེད་སྔོན་དུ་འགྲོ་ཡོད་མ་རེད། ཁོ་འཇུག་སེམས་ཆགས་ཀྱི་རེད་ཟེར་ཏེ་དེ་རེད། ཨོ་དེ་འཇུག་སེམས། ཨོ་ད་དེ་ག་རེ་འཕྲིན་ལས་བཟང་པོ། འཕྲིན་ལས་བཟང་པོ། ད་ནི་ཆེན་པོ་ཁས་ལེན་གྱི་མི་འདུག་གི། ད་ངས་ད་དེ་ཁྱི་ལ་སོ་སོ་འདི་འགྲིག་ཚར། ད་ཡོད་མ་རེད། ཁྱོད་རང་ཡོད་མ་རེད། ད་ཡོད་མ་རེད་གོ། འཕྲིན་ལས་བཟང་པོ། ད་ཁོང་ཚོའི་དོགས་པ་འདི། སྨོན་སེམས་མེད་པ་ཐལ་འགྲོ་ས་རེད་ཟེར་རེད་འདུག་ད་ཐལ་བ་ཆེན་པོ་ཅིག་སླེབས་སོང་ད། ལགས་སོ། དགེ་བཤེས་ལགས། ཨོ་ཡ་ཡ་ད་ཡིན་ད་ཡིན། ལགས་སོ། དགེ་བཤེས་ལགས། ངའི་དྲི་བ་ཡང་ད་ལྟ་སྨོན་སེམས་སྐོར་རང་ཡིན། འདི་ཁྱེད་རང་གིས་ད་གིན་རྗེ་རིན་པོ་ཆེ་གི་དགོངས་པ་ནང་བཞིན་བྱས་པ་ཡིན་ན་ཚོགས་ལམ་ཆུང་ངུའི་སྐབས་སུ་སྨོན་སེམས་ཡོད་རེད། འདི་རྗེས་ལ་ཡོད་མ་རེད་གསུངས་ཙང་། ལགས་རེད། འདི་ག་ནང་བཞིན་དུ་ད་གཞན་པ་གཙོ་བོ་དེ་བྱང་ཆུབ་སེམས་དཔའི་སྡོམ་པ་རང་རྒྱུད་ལ་ག་དུས་ཐོབ་མ་ཐོབ་ལྟ་ཡ་རེད་གི། ལགས་སོ། ཡང་གཅིག་བྱང་ཆུབ་སེམས་དཔའི་སྡོམ་པ་ད་ཚོགས་ལམ་འབྲིང་ནས་ཐོབ་ངེས་ཡོད་རེད་བ། དག་པ་ས་གསུམ་ནས་སྨོན་སེམས་ཡོད་མ་རེད་འགྲོ་གསུངས་ཙང་། བཤད་སྟངས་གསུང་སྟངས་གཉིས་འགྲོ། ད་འདི་འདིར་ད་གི་དེ་གཉིས་དེ་ཁ་ཁ་རེད། སྤྲོས་བརྗོད་མ་རེད་ད། ལགས་སོ། འདི་ད་ནི་རྗེ་རིན་པོ་ཆེ་གི་དགོངས་པ་བཞེས་ཚུལ་དེ་དབུ་མ་ཐལ་འགྱུར་ལུགས་གཙོ་བོ་བྱས་ནས་དགོངས་པ་བཞེས་འགྲོ་གི་རེད། ད་ལྟ་དག་པ་གར་ད་མ་དག་ས་བདུན་བར་དུ་ལ་མེད་ཟེར་ཡོད་ཟེར། དག་པ་ས་གསུམ་མེད་ཟེར་མཁན་དེ་རྒྱལ་ཚབ་རིན་པོ་ཆེ་གི་གཙོ་བོ། ལགས་སོ། ནང་བཞིན་གྱི་དགོངས་པ་རེད་བ། འདི་ད་སྨོན་སེམས་མེད་གསུངས་པ་ཡིན་ན་སྨོན་པ་སེམས་བསྐྱེད་ཉམས་པ་གི་རྩ་ལྟུང་ཕོག་གི་མེད་ནམ་གསུངས་ཡིན། དགོས་དགོས་མ་རེད། དེ་ཉམས་མ་རེད་གི། ཉམས་མ་རེད་གི། དེ་ཉམས་ལ་གི་མ་རེད། ནང་བ་ལ་ཁོ། ཨོ་ལགས་སོ། རྒྱུ་རྐྱེན། ཀརྨ་འཕྲིན་ཁོ་མེད་ཚར་ཉམས་མེད་ག། ཉམས་མ་རེད་གི། ཀརྨ་འཕྲིན་ལས། དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་འོང་དུས་སེམས་བསྐྱེད་དེ་ཨ་ནི་དེ་སྡོམ་པ་གིས་ཟིན་འགྲོ་རེད། དེ་གིས་ཟིན་འགྲོ་དེ་འཇུག་སེམས་ངོ་བོ་འགྲོ་ཤ་རེད་གི། ལགས་སོ། མ་གཏོགས་ཉམས་མ་རེད་གི། ཀརྨ་འཕྲིན་ལས། ད་རང་གཅེས་འཛིན་གྱི་བློ་ཤུགས་ཆུང་སྐྱེ་བ་དེ་ཁོང་ནས་ཉམས་ཉེན་ཁ་ཡོད་རེད་བ། དགེ་བཤེས་མཆོག་ལ་དྲི་བ་ཅིག་ཞུ་བ་ཅིག་ད་ནང་ཚོ་རྗེ་རིན་པོ་ཆེ་གིས་སངས་རྒྱས་ནི་སྐབས་སུ་སེམས་བསྐྱེད་མེད་པར་འདོད་ཀྱི་རེད། དེ་མེད་པར་འདོད་པའི་རྒྱུ་མཚན་དེ་རྗེ་བདུན་གསུངས་ར། སངས་རྒྱས་ས་ན་རྗེ་མཁས་གྲུབ་རྗེ་ཁོང་གིས་སེམས་མེད་པར་འདོད་ཀྱི་རེད། རྗེ་རིན་པོ་ཆེ་གིས་སེམས་བསྐྱེད་ཡོད་པར་འདོད་ཀྱི་རེད། དེ་ན་མཁས་གྲུབ་རྗེ་ཁོང་མེད་པར་འདོད་རྒྱུ་མཚན་དེ་ག་རེ་ལབ། སངས་རྒྱས་ས་ན་གཞན་དོན་ཡང་དག་པར་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་དེ་ནི་བློ་དེ་ཡོད་མ་རེད། དེ་བཞིན་གྱི་མེད་པར་འདོད་གསུངས་འདུག་དེ་ན་དེ་ནས་ཡིན་ཙང་མ་རྗེ་རིན་པོ་ཆེ་དེ་གསུང་ཡས་དེ་སེམས་བསྐྱེད་ཡོད་གསུང་ཡས་དེ་གང་ཟེར། སྐབས་དེ་ད་ལྟ་ང་ཚོ་སྐབས་དེ་སེམས་བསྐྱེད་སྟོན་བྱེད་ཀྱི་རྩ་བ་དེ་བྱམས་པ་མགོན་པོ་དེ་སེམས་བསྐྱེད་པ་གཞན་དོན་ཡང་དག་པར་བྱང་ཆུབ་འདོད་དེ་བྱ་ག་ཡིན་ན་གཞན་དོན་དུ་ཡང་དག་པར་ཐོབ་པར་འདོད་པའི་བློ་ཅིག་བྱ་དགོས་ར། དྲི་བ་དེ་གཙང་མ་གནང་དགོས། ད་གཙང་མ་མང་པོ་མང་པོ་འགྲེལ་བཤད་མ་རྒྱབ། རྗེ་རིན་པོ་ཆེ་གིས་དེ་སེམས་བསྐྱེད་རེད་གསུང་བ་དེ་ག་འདྲ་ཞིག་བཞག་གི་རེད། འོ་དེར། རྗེ་རིན་པོ་ཆེ་གིས་སངས་རྒྱས་སར་སེམས་བསྐྱེད་ཡོད་ཟེར་ཡ་དང་མཁས་གྲུབ་རིན་པོ་ཆེ་གིས་མེད་ཟེར་ཡ་ཁོ་གཉིས་ཀྱི་དགོངས་པ་བཞེས་སྟངས་ཁ་ཁ་རེད་ཟེར་བ་གི། མཁས་གྲུབ་རིན་པོ་ཆེ་གིས་མེད་ཟེར་ཡ་དེ། ག་རེ་ཟ། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་འདུན་པ་དེ་རང་ཉིད་བྱང་ཆུབ་དོན་གཉེར་གྱི་འདུན་པ་དེ་བྱས། དེ་འདྲ་བ་དེ་སངས་རྒྱས་རྒྱུད་ལ་ཡོད་མ་རེད། རེད་བ། དེའི་ཆ་ནས་སངས་རྒྱས་སར་སེམས་བསྐྱེད་མེད་ཟེར་དགོངས་པ་དེ་རེད། རྗེ་རིན་པོ་ཆེ་གི་འདོད་ཚུལ་དེ་ད་གཞུང་ནང་ཁ་གསལ་པོ་མི་འདུག་རེད་བ། ངས་མཇལ་མ་སོང་ཟེར་གི་རེད་བ། ད་ངས་མཇལ་མ་སོང་སྟེ། ད་ང་རང་གིས་སངས་རྒྱས་སར་སེམས་བསྐྱེད་ཡོད་ཟེར་བའི་སྐབས་ལ་ཡང་དེ་འདྲའི་འདུན་པ་དེ་རང་ཉིད་བྱང་ཆུབ་དོན་གཉེར་གྱི་འདུན་པ་དེ་མ་ཡིན་པ་བྱས། རང་ཉིད་དོན་དུ་གཉེར་ཚར་ཡག་གི་བྱང་ཆུབ་དེ་དང་མི་འབྲལ་བར་འདོད་པའི་འདུན་པ། ཨོ་ད་དེ་མི་འབྲལ་བ་བཞག་སོང་ན་དེ་སེམས་བསྐྱེད་དེ་རྩ་བ་མི་འབྲལ་བ་ཟེར་ཁ་མི་འབྲལ་བ་ལ་གོ་ད། རང་གི་རྒྱུད་གཅིག་སྐྱེས་ཚར་དེ་ཁ་མི་འབྲལ་བ་ད་རྗེ་བཙུན་བྱམས་པ་མགོན་པོ་ཁོང་གིས་གསུངས་པའི་དེ་སེམས་རྩ་བ་བཞག་སོང་ན་དེ་མ་ཡིན་པ་འགལ་འགྲོ་གི་འདུག་བ། རྗེ་རིན་པོ་ཆེ་གསུངས་པ་དེ་འགལ་འགྲོ་གི་འདུག་བ། འགལ་མ་རེད། ག་རེ་རྗེ་བཙུན་བྱམས་པ་མགོན་པོ་ཁོང་གིས་གསུངས་པ་དེ་སེམས་གཞན་དོན་ཕྱིར་གཞན་གྱི་དོན་དུ་ཡང་དག་པར་བྱང་ཆུབ་པར་འདོད་པ་དེ་འདྲ་ཞིག་བཞག་དགོས་ཤག་འདུག་བ། ཀུན་དགའ་རྒྱལ་མཚན། དོན་དུ་གཉེར་ཚར་ཡག་གི་དེ་མི་འབྲལ་བར་འདོད་པའི་འདུན་པ་དེ་རེད། ཨོ་ཀེ་ཨོ་ཀེ། ད་འདི་འགྲིག་ཚར་རེད། ད་དངོས་གནས་དྲང་གནས་ད་སངས་རྒྱས་བཅོམ་ལྡན་འདས་ཕེབས་ན་ཡང་འདི་ཐག་ཆོད་མ་ཐུབ་ཐག་ཆོད་ཚར་རེད། ད་དེ་ག་དེ་ག་བྱེད་རོགས། གུས་བརྩི་ཞུ། ཁྱེད་ཆོས་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་གི་འདི་སྙིང་རྗེ་འདི་གལ་ཆེན་པོ་ཡིན་པ་གསུངས་སོང་ཨ་ཁྱེད་ཀྱིས། ཨ་ནི་སྙིང་རྗེ་གལ་ཆེན་པོ་ཡིན་པ་འདི་ཨ་ནི་དབུ་མ་འཇུག་པ་གི་ལུང་ཅིག་དྲངས་གནང་སོང་། ཨ་ནི་དབུ་མ་འཇུག་པ་ཁོ་རང་ནང་ལ་ཨ་ནི་དཔལ་ལྡན་ཟླ་བ་གིས་ཨ་ནི་སྙིང་རྗེ་ལ་མཆོད་པར་བརྗོད་ཀྱི་ཡོད་ར། ཨ་ནི་ནམ་རྒྱུན་མཆོད་པར་བརྗོད་པའི་དགོས་པ་འདི་ལ། མཛད་པ་པོ་སོ་སོ་ཨ་ནི་སྐྱེས་བུ་དམ་པ་མཚོན་བྱེད་འདྲ་བོ་ཅིག་ལ་བཞག་གི་གནང་གི་འདུག་ད་ནི་དཔལ་ལྡན་ཟླ་བ་གྲགས་པ་སྙིང་རྗེ་ལ་མཆོད་པར་བརྗོད་པ་འདི་གིས་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་ཁོང་ཨ་ནི་སྐྱེས་བུ་དམ་པ་ཡིན་པ་ཨ་ནི་མཚོན་བྱེད་འདྲ་བོ་ཅིག་ལ་འགྲོ་གི་ཡོད་ན་མེད་ན། ཡང་ཁུངས་གཏུགས་ས་འདྲ་བོ་ཅིག་ཡོད་ན་མེད་ན། ཨོ་ཡ། དེའི་རྩ་བ་སྙིང་རྗེ་འདོད། ཁྱོད་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་སྙིང་རྗེ་ཆེན་པོ་ཡིན་སོང་ཙང་དེའི་ཆ་ནས་ཨ་ནི་དཔལ་ལྡན་ཟླ་བའི་མཆོད་པར་བརྗོད་པ་རེད་བ། ལགས་སོ། ཐུབ་བསྟན་རྒྱལ་མཚན། དེའི་མཆོད་པར་བརྗོད་པ་དེ་གིས་དཔལ་ལྡན་ཟླ་བ་གྲགས་པ་ཁོང་རང་སྐྱེས་བུ་དམ་པ་མཚོན་པར་གྲངས་ལ་འགྲོ་གི་ཡོད་ན་མེད་ན་ཟེར་དྲི་བ་དེ་ཡིན། ད་ནང་ཆོས་ངོ་ཚོ་མཆོད་བརྗོད་སྐབས་ལ་འགྲེལ་བཤད་གཉིས་ཡོད་རེད་བ། མཐར་ཐུག་གི་དགོས་པ་དང་རང་དོན་གྱི་དགོས་པ་ཟེར་ཡ་འདྲ་བོ་རེད་བ། ཨོ་ནི། གནས་སྐབས་རྩོམ་པའི་བར་ཆད་ཞི་ཡག་གི་ཆེད་དུ་ཡིན་པ་དང་མཐར་ཐུག་སངས་རྒྱས་གོ་འཕང་མངོན་དུ་བྱེད་ཡག་གི་དགོས་པ་ཏོག་ཙམ་མང་པོ་འགྲེལ་ཡོད་རེད་བ། ཨོ་དེ་ཐོག་མར་དགེ་བ་ཀླད་ཀྱི་དོན་འགྲེལ་འདི་བཞག་ཞུ། ད་ཐུབ་བསྟན་རྒྱལ་མཚན་བྱས། དགེ་བཤེས་ལགས་ལ་དྲི་བ། དྲི་བ་ཟུར་གཉིས་དྲི་ཆོག་པ་དེ་ར། དེ། ད་ཡང་སྨོན་སེམས་རང་ལ་རེད། གཅིག་དེ་སྨོན་སེམས་ད་རྗེ་རིན་པོ་ཆེ་གི་ལུགས་ལ། དེ་སྨོན་སེམས་དེ་ཚོགས་ལམ་ཆུང་ངུ་ནས་བཞག་གི་རེད་གསུངས་གི་འདུག་ཡིན་པ་ང་ཚོ་སྨོན་སེམས་བསྟན་བཤད་ཀྱི་ད་མདོ་འདྲ་བོ་ཡིན་ན། སེམས་ཅན་གང་དག་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སྨོན་པར་ནོ་ལབ་ཡ་འདྲ་བོ་དང་། དེ་ནས་ང་ཚོ་སྤྱོད་འཇུག་སྐབས་སུ་འགྲོ་བར་འདོད་དང་འགྲོ་བ་ཡི་འགྲོ་བར་འདོད་པ་ལས་འགྲོ་བར་འདོད་པ་དེ་དཔེའི་སྒོ་ནས་བཞག་གི་ཡོད་ར། དེ་བཞིན་དུ་མཚུངས་ལྡན་ད་བྱང་ཆུབ་ཐོབ་འདོད་དང་དེ་ཐོབ་འདོད་ཀྱི་ད་རྒྱུ་ཤིན་ཏུ་གི་ཟིན་པ་དེ་འཇུག་སེམས་བཞག་གི་ཡོད་ར། དེ་ནས་ད་བྱང་ཆུབ་ཐོབ་འདོད་བྱང་ཆུབ་ཐོབ་པའི་རྒྱུ་ཤིན་ཏུ་གི་ཟིན་པའི་བློ་རྒྱུད་ལ་སྐྱེ་བ་ཡིན་ན་བྱང་ཆུབ་ཐོབ་འདོད་ཀྱི་བློ་སྟོང་འགྲོ་གི་རེད་བས། ཡང་ན་ད་ང་ཚོ་འཇུག་སེམས་རྒྱུད་ལ་སྐྱེ་བ་ན་ར་བྱང་ཆུབ་ཐོབ་པར་དུ་སྨོན་པ་དེ་སྟོང་འགྲོ་གི་ཡོད་རེད་ག་རེ་རེད་ལབ་དེ་ཡིན་དྲི་བ། དྲི་ཚུལ་གཅིག་དེ་ར། གཉིས་པ་དེ་རྣམ་པ། སྔོན་དེ་ལན་རྒྱག་བྱ་ག་གི། དང་པོ་དང་པོ་དེ་ལན་རྒྱག་བྱ་རང་རྒྱལ་ནོ་གི་ད་ངས། སྨོན་སེམས་སྟོང་གི་མ་རེད། སྨོན་སེམས་སྟོང་གི་མེད་ན། འཇུག་སེམས་ངོ་བོར་འགྱུར་འགྲོ་རེད་ད། ཨ་ལ། བྱང་ཆུབ་སེམས་དཔའི་སྡོམ་པ་གིས་ཟིན་ནས་དེ་གི་འཇུག་སེམས་ངོ་བོར་འགྱུར་འགྲོ་རེད། འོ་འཇུག་སེམས་ཀྱི་ངོ་བོར་གྱུར་ཡོད་ཀྱང་དེ་ནི་འཇུག་སེམས་ཀྱི་ངོ་བོར་གྱུར་བ་དེ་ནི་བྱང་ཆུབ་ཐོབ་འདོད་ཀྱི་བློ་རེད་མ་རེད། ཡིན་ན་ཁོ་སྨོན་སེམས་རེད། སྨོན་སེམས་རེད་ལབ་ན་ཆོག་ག་རེད། འཇུག་སེམས་ཡིན། འཇུག་སེམས་ཡིན་ན་སྨོན་སེམས་མ་ཡིན་དགོས་རྒྱུ་མཚན་ག་རེ་རེད་ལབ་དེ། དེ་ཡོད་ནས་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གིས་ཟིན་པའི་ཕྱིར། དཔེར་ན་ང་ཚོས་རོ། འགྲོ་འདོད་འགྲོ་འདོད་དང་པོ་འགྲོ་འདོད་པ་ར་དེ་སེམས་ནི་འགྲོ་ཡི་བྱ་བ་ཟིན་ན་འགྲོ་འདོད། འགྲོ་འདོད་པ་དེ་ང་ཚོ། ཨོ་རེད། ད་དྲི་བ་གཉིས་པ་དེ་རྒྱལ་ཁྲི་ཞི་བ་ལྷ་གིས་ར་རྒྱལ་ཁྲི་ཞི་བ་ལྷ་གིས་སེམས་སྨོན་སེམས་ཀྱི་དཔེ་ལ་འགྲོ་འདོད་པ་བཞག་གི་ཡོད་རེད་མ་གཏོགས་འགྲོ་འདོད་པ་ཙམ་བཞག་གི་ཡོད་རེད་ཡོད་མ་རེད། ད་ཉི་མ་གསུམ་འགྲོ་ཚར་རེད་དེ་ཐག་ཆོད་མ། དྲི་བ་གཉིས་པ་དྲི་བ་གཉིས་པ། བསོད་ནམས་དབང་རྒྱལ། མཁན་པོ་ལགས་ངའི་དྲི་བ་གཉིས་པ་དེ། ཐག་ཐག་ཡིན་ད་མཁས་པའི་ཉམས་སྟོན་དགོས་རེད་མ་བླུན་པོ་ནང་བཞིན་སྐོར་ར་རྒྱབ་མ་བསྡད་ད་ཁྱེད་མཁས་པའི་ཉམས་སྟོན་རེད། ཐག་ཐག་ཡིན་ད། འདི་ཁྱེད་ཀྱི་འཇུག་སེམས་རྒྱུད་ལ་སྐྱེ་བ་དང་ར། དེ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་སྐྱེ་གི་རེད། འཇུག་སེམས་ཀྱི་སྔ་རོལ་དུ་བྱང་ཆུབ་སེམས་ཀྱི་སྡོམ་པ་སྐྱེ་བ་ཡོད་མ་རེད་ར། ད་སྨོན་སེམས་སྐྱེ་ལ་ར་སྨོན་སེམས་སྐྱེས་པའི་གང་ཟག་ཅིག་ཡོད་ར་སྨོན་སེམས་ཁོ་ན་སྐྱེས་པའི་གང་ཟག་ད་ངས་ལུང་ཁ་ཐུག་དྲངས་ནས་སྡོམ་པ་རྒྱ་ཆེན་དེ་ཡི་རྟེན་ལ་ཅིག་ཡོད་ར་སེམས་བསྐྱེད་ཀྱི་རྟེན་ལ་སྡོམ་པ་དགོས་རེད། བྱང་སེམས་སྡོམ་པ་དགོས་རེད་ཟེར་མདོ་སྡེ་རྒྱན་ནས་གསུངས་ཡོད་ར་དེ་ལ་ཞིབ་ཆ་ག་རེ་ཡོད་རེད་ལབ་དེ། འདི་མདོ་སྡེ་རྒྱན་ནས་སྡོམ་པ་རྒྱ་ཆེན་དེ་ཡི་རྟེན། ཀུན་རྫོབ་བྱང་ཆུབ་སེམས་བསྐྱེད་རྒྱུད་ལ་སྐྱེ་དགོས་ལ་དེའི་རྟེན་ལ་བྱང་སེམས་སྡོམ་པ་འགྲོ་དགོས་རེད་གསུངས་ཡོད་ར། ཡོད་རེད་རེད། བྱང་ཆུབ་སེམས་སྡོམ་པ་རྒྱུད་ལ་སྐྱེ་དགོས་རེད། འོ་བྱང་སེམས་སྡོམ་པ་རྒྱུད་ལ་སྐྱེ་དགོས་རེད། དེ་མ་སྐྱེས་ན་འཇུག་སེམས་ཆགས་མ་རེད། ད་འགྲིག་སོང་ད་འགྲིག་སོང་ད་འགྲིག་སོང་ད་བསོད་ནམས་དབང་རྒྱལ་རེད། ཐག་ཐག་ཡིན་ད་ལ། དེ་བྱས་ན་དེ་འགྲིག་གི་མི་འདུག་ཕར་ཏག་ཅིག་བཏང་ན་དེ་དྲི་བ་འགྲིག་གིན་ད་བཤད་མཁན་དེ་བས། དྲི་བ་དེ་ཡིན། ད་གིན་དགེ་བཤེས་ལགས་འདི་གསུངས་ཙང་རྫི་བོ་ལྟ་བུའི་སེམས་བསྐྱེད་དེ་ལོག་ཤེས་ཡིན་ལབ་ན་དཔེ་ཆོས་ལ་སྐུར་བ་བཏབ་པ་རེད། གང་ཟེར་ན་བྱང་ཆུབ་སེམས་དཔའ་གི་སྨོན་ལམ་དེ་བསམ་གྱིས་མི་ཁྱབ་པ་རེད་གསུངས། དམ་བཅའ་དེ་བསམ་གྱིས་མི་ཁྱབ་པ་རེད་གསུངས་ཙང་། དེ་འདྲ་ཡིན་དུས་ད་རྫི་བོ་ལྟ་བུའི་སེམས་བསྐྱེད་རྒྱུད་ལྡན་གྱི་བྱང་ཆུབ་སེམས་དཔའ་དེ་ཐ་མ་ལ་སངས་རྒྱས་གང་ཟག་བཞག་པ་རེད་པས། ཁྱབ་པ་རེད་པས། ཐ་མ་ལ་སངས་རྒྱས་པའི་ཁྱབ་པ་རེད་པས། སེམས་ཅན་ཐམས་ཅད་སངས་རྒྱས་ཟེར་ན་ཐ་མ་ལ་སངས་རྒྱས་པའི་ཁྱབ་པ་རེད་པས། ཡིན་ན། འདི་རུ་བྱང་ཆུབ་སེམས་དཔའ་དེ་སྒྲིབ་པ་མ་སྤངས་ནས་སྡོད་བསྡད་ཀྱི་རེད། ཐ་མ་བར་དུ། སེམས་ཅན་སངས་མ་རྒྱས་པར་ཁོ་སྒྲིབ་པ་མ་སྤངས་ནས་སྡོད་བསྡད་ཀྱི་རེད་པས། དྲི་བ་དང་པོ་དེ་ག་རེ་ད་ཡང་ཅིག་གསལ་པོ་བྱེད་ལ་ད། རྫི་བོ་ལྟ་བུ་སེམས་བསྐྱེད། རྫི་བོ་ལྟ་བུ་སེམས་བསྐྱེད་མཁན་དེ། རྫི་བོ་ལྟ་བུ་སེམས་བསྐྱེད་དེ། སངས་རྒྱས་པའི་གནས་སྐབས་ནས་ཐ་མ་ཐ་མ་ལྷག་གི་རེད་ལབ་ཡིན་པས། ཁོ་མ་རེད། གོ་བ་དང་ཁོ་གང་ལ་རེད། སེམས་བསྐྱེད་ག་རེ་ཅིག་རེད། དམ་བཅའ་ག་རེ་ཅིག་རེད། ཐུགས་བསྐྱེད་པའི་ཕྱིར་ན་མ་ཁྱབ་ཟེར་གི་རེད་ཡ། དེ་ནི་བྱང་ཆུབ་སེམས་དཔའ་གི་དམ་བཅའ་ལ་འདི་མི་འདུག་ད་གང་ཟེར་ན། བྱས་ཙང་ཟེར་བྱང་ཆུབ་སེམས་དཔའི་སྨོན་ལམ་ལ། བྱང་ཆུབ་སེམས་དཔའི་སྨོན་ལམ་ལ་འགྲོ་ཡ་མེད་མཁན་མང་པོ་ཡོད་རེད་ཟེར་དེ་ངས་ལབ་ཚར་ཡིན་པ། བསོད་ནམས་རྒྱལ་པོ། བསོད་ནམས་རྒྱལ་པོ། དེ་འདྲ་འདི་ལ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་བློ་སྦྱང་ཚུལ་གྱི་སྒོ་ནས་དབྱེ་བ་ལ་འདུག་ལགས་སོ། ངས་འདི་དཔེ་གནད་འགག་ཆེན་པོ་འདྲ་བོ་མཐོང་སོང་། ཡིན་རེད། རྫི་བོ་ལྟ་བུའི་སེམས་བསྐྱེད་སྨོན་པ་སེམས་བསྐྱེད་གསུམ་ཡོད་རེད་བ། དེ་ག་རེ་གི་སྒོ་ནས་དབྱེ་རེད་ལབ་ན། བློ་སྦྱང་ཚུལ་གྱི་སྒོ་ནས་དབྱེ་བ་རེད། ཨོ་དེ་ཨིན་ཕོ་མེ་ཤིན་སླེབས་མ་སོང་ད། དེ་ན་དེ་ཨིན་ཕོ་མེ་ཤིན་མ་སླེབས་གོང་ལ་དེ་བྲོས། བསོད་ནམས་རྒྱལ་པོ། བསོད་ནམས་རྒྱལ་པོ་ཚར་ཚར་རེད། ཨོ་ལགས་སོ། དེ་ནས་ད་དེའི་རྗེས་ལ་ག་འདྲ་རེད། ད་ང་ཚོ་འདི་ཚོགས་ཐེངས་འདི་གི་ད། ཨོ་ཚོགས་ཐེངས་འདི་གི་ཚར་སོང་རེད་བ་ལ། བསོད་ནམས་རྒྱལ་པོ་ལགས། ད་ངག་དབང་ལ། དེ་ག་རེ་ངས་སྐད་བཏང་དེ་གོ་ཡ་ཅི་གང་མི་འདུག་ཨ། བསོད་ནམས་རྒྱལ་པོ་ག་དེ་རེད། དེ་ཡོད་ལ། ཨོ་ད་འདི་དངོས་གནས་དྲང་གནས་ལེཊ་ཆགས་ཡ་ཉེན་ཁ་འདུག་ད་དེ་ཡང་སྒེར་བསྡམས་འགྲོ་གི་རེད། སྤྱིར་བཏང་གི་དྲི་བ་ཞིག་ཡིན་ལ། དེ་བྱང་ཆུབ་སེམས་སྐྱེད་པར་བྱེད་པ་ལ་ནི་སེམས་ཅན་ཐམས་ཅད་ཕ་མ་ཡིན་པའི་འདུ་ཤེས་ ངག་དབང་ཡེ་ཤེས་དེའི་རྗེས་ལ། སྐྱེ་དགོས་ཀྱི་རེད་པས། ཡང་མིན་ན་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱོང་སྐབས་སུ་གཅིག་པུ་སེམས་ཅན་ཐམས་ཅད་ཕ་མ་ཡིན་པའི་འདུ་ཤེས་སྐྱེ་དགོས་ཀྱི་རེད། ངའི་དྲི་བ་དང་པོ་དེ་ག་རེ་ཟེར། ཐ་མ་ངག་དབང་ཡེ་ཤེས་རེད་ད། དེའི་རྗེས་ལ་ཡོད་མ་རེད། བྱང་ཆུབ་སེམས་སྐྱེད་པ་ལ། སེམས་ཅན་ཐམས་ཅད་མ་ཤེས་ཀྱི་རེད་ལབ་ཡིན་པ། སེམས་ཅན་ཐམས་ཅད་ཕ་མ་ཡིན་པའི་འདུ་ཤེས་དགོས་ཀྱི་རེད་དགོས་ཀྱི་མ་རེད། དེ་དགོས་རེད། དེ་དགོས་ཀྱི་རེད་བ་ལ། དེ་དགོས་རེད། ཨ་ནི་ཕ་མ་ཡིན་པའི་འདུ་ཤེས་དགོས་དེ། དགོས་དང་དགོས། ཕ་མ་ཡིན་པའི་འདུ་ཤེས་སྐྱེ་དགོས་སོང་ན། འཇིག་རྟེན་པ་ལ་ལོག་གཡེམ་གྱི་ཉེས་པ་ཕོག་ས་མ་རེད་པས། འཇིག་རྟེན་པ་དེ་ཚོ་ལ་ཡོད་ར་ལ། འཇིག་རྟེན་པ་དེ་ཚོ་ལ་ལོག་གཡེམ་གྱི་ཉེས་པ་ཕོག་ས་མ་རེད། ན་དེ་ག་ག་རེད་གས། རྒྱུ་མཚན་ག་རེ་ཟེར་ན། དེ་ག་ག་རེད། ཁོ་ཕ་མ་བྱེད་མྱོང་བ། བྱེད་མྱོང་བ་བསམ་བཏང་ར་མ། མ་རེད། སེམས་ཅན་ཐམས་ཅད་ཕ་མ་ཡིན་པའི་འདུ་ཤེས་སྔོན་དུ་སོང་ཚར་བ་ལ། ཕ་མ་བྱེད་མྱོང་བ། མ་རེད་ད། ཕ་མ་བྱེད་མྱོང་བ་བསམ་བཏང་། ཕ་མ་བྱེད་མྱོང་བ་ཡིན་སོང་ཙང་ད་ལྟ་ཕ་མ་ནང་བཞིན་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་པ། ཕ་མ་ཡིན་པའི་ཉེས། འདི་རེད་གས། འདུ་ཤེས་སྐྱེ་ཚར་བའི་རྗེས་ལ་ཡང་ཕ་མ་མཉམ་དུ་དེ་འདྲའི་ཆང་ས་འདྲ་བོ་བརྒྱབ་ན་ཡང་དེ་ཉེས་པ་ཕོག་གི་རེད་ལ། དེ་ག་ག་རེད་གས། དེ་གོ། མ་བྱེད་མྱོང་བའི་འདུ་ཤེས་བཞག་གི་རེད་བ། ད་འགྲིག་སོང་། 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 ཕ་མ་བྱེད་མྱོང་བའི་འདུ་ཤེས་བཞག་གི་རེད་བ། དེ། ལ། དེ། ད་ལྟ་ཕ་མ་མ་རེད་བ་གས། ངག་དབང་ཡེ་ཤེས་ལ་ཕེབས་ཤོག་ད་ལྟ་ཕ་མ་མ་རེད་ཨ། ངག་དབང་ཡེ་ཤེས། འཇིག་རྟེན་པ་དེ་ཆང་ས་རྒྱག་ལོག་གི་རེད་ལ། ད་ལྟ་ཕ་མ་མ་རེད། ད་འགྲིག་སོང་། ད་འགྲིག་སྔར་ཕ་མ་བྱེད་མྱོང་བ་དང་བྱེད་པའི་གནས་སྐབས་ན་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་པ། དྲིན་དྲན་ཡག་དང་དྲིན་གཟོ་ཡག་གི་བསམ་བློ། ད་འགྲིག་སོང་ལ། ད་ངག་དབང་ཡེ་ཤེས། ལགས་སོ། དེ་དགེ་བཤེས་མཆོག་ལ། དེ། སེམས་བསྐྱེད་སྐྱེ་བྱེད་ཀྱི་རྒྱུ་གཉིས་གསུང་གི་འདུག་ལ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྐྱེ་ཚུལ་དང་། ཨ་ནི་བདག་གཞན་མཉམ་བརྗེ་སོགས་ཀྱི་སྒོ་ནས་སྐྱེ་ཚུལ་གཉིས་གསུང་གི་འདུག་བདག་གིས་གོ་ཐབས་ནོར་ཡོད་ན་དེ་ག་སེ། བར་ལ་དེ་རྒྱུ་འབྲས་མན་ངག་བདུན་དེ་དེ་ནས་དབང་པོ་རྣོན་པོ་གི་ཡིན་གསུངས་རེད་ལ། དབང་པོ་རྣོན་པོ་ཡི་སྒོམ་བྱ་བློ་སྦྱོང་ཚུལ་རོ། དེ་འདྲ་མ་རེད། ངས་ཏོག་གཅིག་བྱས་ན་ངས་བཤད་སྟངས་ནོར་ཡོད་འགྲོ། གཅིག་བྱས་ན་རྒན་ཡང་དུས་སྟངས་ནོར་ཡོད་འགྲོ། བདག་གཞན་མཉམ་བརྗེའི་སྐོར་དེ་ཏོག་ཙམ་དབང་པོ་རྣོ་བ་གིས་ལགས་སོ། གསུངས་པ་རེད། བདག་གཞན་མཉམ་བརྗེ་སྒོམ་ཡས་ཤིག་ཡོད་ར་ལ། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཚུལ་ཡོད་རེད་བ། ལགས་སོ། དེ་སྦྱང་ཡ་དེ་ད་གཙོ་བོ་འདྲ་ཅིག་ཟེར་མེད་འགྲོ། གཙོ་བོ་ད་དབང་པོ་རྣོ་བ་གི་ཆ་ནས་མ། ལགས་སོ། བདག་གཞན་མཉམ་བརྗེ་གི་བློ་སྦྱོང་ཡས་དེ་ད་ལྟ་ང་ཚོ་གི། ཁྱད་པར་ཟེར་མཁན་ཡོད་མ་རེད་གས། ལགས་སོ། རྒྱུ་འབྲས་མན་ངག་བདུན་གྱི་ནང་གི་དེ། སྙིང་རྗེ་ཡིད་དུ་འོང་བའི་བྱམས་པ་དང་ཨ་ནི་སྙིང་རྗེ་ཆེན་པོ་ཡོད་ར། ལགས་རེད། ད་འདི་གཉིས་ལས། འདི་གཉིས་ཀྱི་ངོ་བོ་ལས་ལོགས་སུ་གྱུར་པའི་ཡང་བདག་གཞན་མཉམ་བརྗེ་སྒོམ་ཡས་འདྲ་བོ་ཅིག་དང་ག་འདྲ་འདྲ་བོ་ཅིག་བཞག་དགོས་རེད། ཡོད་རེད་ཡོད་རེད་ཡོད་རེད། བདག་གཞན་མཉམ་བརྗེ་སྒོམ་པ་ཡིན་ན་ཡང་སྔོན་ལ་ཡང་བཏང་སྙོམས་གཉིས་བྱས་ནས་མར་ཤེས་དྲིན་དྲན་དྲིན་དྲན་ཁྱད་པར་བ། ཨ་ནི་དྲིན་གཟོ་དེ་བཞིན་འགྲོ་དགོས་རེད། དེ་ནས་བདག་གཞན་མཉམ་པ་སྒོམ། ཨ་ནི་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་གྱི་ཡོན་ཏན་ག་རེ་ཟ་ཡོན་ཏན་སྒོ་དུ་མ་ནས་བསམ། དེ་ནས་བདག་གཞན་བརྗེ་བ། ཨོ་ཐུགས་ཡོང་གི་རེད། ཨོ་འགྲིག་སོང་ལ། ད་འགྲིག་སོང་། ཨ་དེ་ནས་གཏོང་ལེན། ཨོ་ད་འགྲིག་སོང་འགྲིག་སོང་། ད་དེ་ག་རང་ཡིན་ལ། ད་དེ་ག་རང་ཡིན། དེ་ནས་མ་ཡང་གཏོང་ལེན་མ་ལ་སོང་ནས་དབུགས་འབྱིན་རྔུབ་སྒང་སླེབས་འགྲོ་གི་རེད། ད་དེ་ག་ཚོད་མཚམས། རེད་བ་ལ། ད་དེ་ག་ཚོད་རེད་མ་རེད་ལ། འོ་ལགས་སོ། ད་དེ་ག་ཚོད་ཚར་ཚར་བ་ལ་ང་ཚོ་ད་དེ་ཡོད་མ། ལགས་སོ། བཀའ་དྲིན་ཆེ། ད་དངོས་གནས་དྲང་གནས་བསམ་བློ་ཅིག་བཏང་ཡོང་དུས་དངོས་གནས་དྲང་གནས་ད་ལྟ་ང་རང་ཚོ་གི་དེ་ནས་དགེ་སློབ་བྱུང་ནས་བསམ་བློ་ཅིག་བཏང་ཡོང་དུས་བཤད་པ་ཅིག་བཏང་ཡོང་དུས་ནི་དངོས་གནས་དྲང་གནས་རྗེ་བློ་བཟང་གྲགས་པ་དངོས་སུ་ཕེབས་མེད་འགྲོ་བསམ་བསམ་བྱེད། རྙིང་མ་བ་འདི་ཚོ་བསམ་བློ་བཏང་སོང་བ་ནི་མཁན་སློབ་ཆོས་གསུམ་དངོས་སུ་ཕེབས་མེད་འགྲོ་བསམ་བསམ་བྱེད། འོ་ཡ་ཇོ་ནང་པ་ལ་བསམ་བློ་བཏང་ན་ནི། དེ་ནི་ཇོ་ནང་ཏཱ་ར་ནཱ་ཐ་སླར་ཡང་ཕེབས་མེད་འགྲོ་བསམ་བསམ་འདྲ་ཅིག་འོ་དེ་ག་ནང་བཞིན་བཀའ་བརྒྱུད་འདི་ཚོ་ལ་བསམ་བློ་ཅིག་བཏང་སོང་ནས་མར་མི་དྭགས་གསུམ་དངོས་སུ་ཕེབས་མེད་འགྲོ་བསམ་བསམ་འདྲ་ཅིག་བྱས་ཏེ་དངོས་གནས་དྲང་གནས་སེམས་པ་རང་བཞིན་མེད་པ་དགའ་བ་ཅིག་སྐྱེས་སོང་། ཐུགས་རྗེ་ཆེ་ཟེར་ཞུ་གི། ད་དུང་སངས་རྒྱས་ཀྱི་བསྟན་པ་ལོ་སྟོང་ཕྲག་ཁ་ཤས་དེ་ཏན་ཏན་གནས་འགྲོ་ས་རེད་བསམ་བསམ་འདྲ་ཅིག་ང་རང་གིས་དེ་རིང་འདི་འདྲ་འདྲ་ཅིག་ཚོར་སོང་། དེ་ནས་དངོས་གནས་དྲང་གནས་ང་རང་ཚོ་སྐལ་བ་བཟང་པོ་རེད། བླ་མ་དེ་ཚོ་གི་མཚན་དེ་རྣ་བ་ལ་གོ་བ་ཙམ་ཅིག་གིས་ཀྱང་དེ་བཞིན་གཤེགས་པའི་མཚན་ནས་བརྗོད་ཡོང་དུས་དེ་ང་ཚོ་དེ་ནས་དམྱལ་བ་ལ་མི་འགྲོ་ཡ་དེ་འདྲ་མང་པོ་འདུག་ག་དེ་ཡིན་དུས་བླ་མ་ཐམས་ཅད་རྩ་ཆེན་པོ་རེད་བ། དེ་ནས་ཁ་ཤས་ནང་ལ་ད་ང་རང་ཚོ་གི་ཏོག་ཙམ་མི་མཐུན་པ་ཅིག་ཡོད་རེད། མི་མཐུན་པ་ཡོད་པ་དེ་འགལ་བའི་རྒྱུ་མཚན་གྱིས་ཡང་མ་རེད། འགྲེལ་པ་དོན་གསལ་ནང་ལ་ལུགས་གཞན་ལ་བརྟེན་ནས་གཞན་སུན་དབྱུང་བར་མི་བྱའོ་གསུངས་རེད། དེ་ཁོ་རང་ཚོ་གི་ཐུགས་ཀྱི་བཞེད་པ་སོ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 ་ཆགས་བསྡད་རེད་བ། དེ་ཡིན་དུས་དེ་ལ་འགལ་བ་ཅིག་རྩ་ནས་མི་འདུག་ཟེར། དེ་ནས་ང་རང་ཚོ་བཀའ་བརྒྱུད་རྙིང་མ་ས་སྐྱ་ཇོ་ནང་གང་ལ་ཡང་ཚིག་གི་བཤད་སྟངས་ཙམ་ཅིག་མ་གཏོགས་འགལ་བ་རྩ་ནས་བྱས་མ་སོང་ཟེར་ཞུ་གི་ཡོད། དེ་ད་ལྟ་ཡང་ཁྱེད་རྣམ་པ་ཚོས་ཀྱི་དངོས་གནས་བསླབ་པ་སློབ་གཉེར་དེ་འདྲས་ཀྱི་དཔེ་རྒྱ་ཆེན་པོ་གནང་ནས་དེ་ཡག་པོ་ཆགས་འདུག་ད་དུང་ཡིན་ན་ཡང་དེ་ནི་ངས་རྟག་པར་ཞུ་གི། སངས་རྒྱས་ཀྱི་བསྟན་པ་བཟུང་བ་ལ་དཔེར་ན་མི་ལ་བླ་མ་ཟེར་ཡ་དང་སྤགས་ལ་གཏོར་མ་ཟེར་མཁན་ཅིག་ཡོད་རེད། ད་འདི་གི་ཐོག་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྟངས་འདི་ཚིག་འདི་གཉིས་ཀྱི་ཐོག་ནས་སླེབས་ཡོང་གི་རེད། ག་འདྲ་རེད་ཟེར་ན་སྤགས་ལ་གཏོར་མ་ཟེར་མཁན་འདི་དཔེ་རེད། ག་འདྲ་རེད་ཟེར་ན་སྤགས་འདི་བརྫིས་ཚར་བའི་རྗེས་ལ་ལག་པ་ཡག་པོ་གཅིག་གིས་གཏོར་མ་ཡག་ཐག་ཆོད་བཅག་དེ་ནས་རྗེས་ནས་ཡག་ཐག་ཆོད་བྱས་ཤིང་ད་མཆོད་བཤམས་སྒང་ལ་བཞག་དགོས་རེད། མཆོད་བཤམས་སྒང་ལ་བཞག་ཚར་བའི་རྗེས་ལ་མཆོད་དཔོན་ཁོ་རང་ཡང་ཁ་རས་དེ་འདྲས་ཅིག་བཀབ་བྱས། དེ་ནས་མི་ཚང་མ་དེའི་སྒང་ནས་དབང་ཞུ་དགོས་རེད། ད་གཏོར་མའི་ཆ་ལ་གཏོར་མ་དེ་ཡར་བཞག་ནས་ད་དུང་ད་ཁོ་དཔེ་མ་སྲིད་ཁ་འདྲེན་འདྲེན་ཁ་རས་རྒྱག་དགོས་རེད་བ། བྱས་ཙང་སྤགས་དེ་གཏོར་མ་ལ་བཟོ་དེ་དེ་འདྲས་ཆགས་བསྡད་ཡོད་རེད། རེད་དོ་བ། ཚང་མ་དབང་ཞུ་དགོས་འདུག་བ། ད་མི་ལ་བླ་མ་ཟེར་མཁན་དེ་ག་རེ་བྱས་ཟེར་ན། སྤགས་གཏོར་མ་བཟོ་བ་ནང་བཞིན་ད་ང་རང་ཚོ་ཁྱེད་རྣམ་པ་ཚོས་ཐོས་བསམ་ནི་དངོས་གནས་དྲང་གནས་རྩེ་གྲ་ཡང་གྲ་རེད་ཤག་ད་ལྟ་འདྲ་པོ་ང་ཡི་ལོ་ཚོད་འདྲ་པོ་ཅིག་ཁྱེད་རྣམ་པ་ཚོ་གིས་ད་རུང་སྒོམ་ཉམས་ལེན་ཅིག་བྱས་ན་གནམ་ལ་འཕུར་ཡ་འཕུར་ཐུབ་ས་རེད་བསམ་བསམ་འདྲ་ཅིག་རེད། ད་ལྟ་ཁྱེད་ཚོ་ཚང་མ་ལོ་ཆུང་ཆུང་རེད་དོ། ད་དེ་ནས་བྱས་ཏེ་ད་དེ་ནས་མ་ཁྱེད་རྣམ་པ་ཚོ་གིས་ད་དུང་སྒོམ་ཉམས་ལེན་ཅིག་བྱས་ཏེ་དེ་ནས་བླ་མ་བཟོ་ད་རེད་བ། བླ་མ་བཟོ་དེ་རྗེས་མ་ཁྱེད་རང་ཚོ་ཚང་མ་ཁྲིའི་སྒང་ལ་བྱས་ཏེ་མི་ཚང་མ་མགོ་སྒུར་སྒུར་བྱས་ནས་དབང་ཞུ་ཡ་རེད་མ་གཏོགས་དེ་ནས་མི་འདུག་ཨ། དེ་འདི་མི་ལ་བླ་མ་ཟེར་མཁན་དེ་དེ་ནས་ཆགས་སོང་རེད། སྤགས་ལ་གཏོར་མ་བཟོ་དུས་དེ་ཚང་མ་དབང་ཞུ་དགོས་འདུག་གལ་སྲིད་སྤགས་དེ་གཏོར་མ་མ་བཟོ་བྱས་ནས་གཡུག་བཞག་ན། བདུན་ཕྲག་གཅིག་གི་ནང་ལ་མིས་ཟ་ཡ་དང་ཕལ་ཆེར་ཁྱི་ཡ་ཟ་རུ་བཞག་མ་རེད། དྲི་མ་བྲོ་རིན་ཆེན་རེད་བ། འོ་དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་གི་ཡ་ད་དེ་ནས་མ་ཅིག་ཕྱག་དཔེ་མཁྱེན་པ་ཙམ་གྱིས་འགྲིག་གི་མི་འདུག་བ། ཡོན་ཏན་ཤེས་མཁན་དེ་ང་ཚོ་ལས་མང་ཙམ་མང་པོ་འདུག་སྟེ། ཡིན་ན་ཡང་ཐུགས་གཤིས་བཟང་པོ་ཞིག་གི་ཐོག་ནས་ཕ། ཐུགས་བསྐྱེད་རྣམ་དག་ཅིག་གི་ཐོག་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པའི་གི་དེ་ཆ་རྐྱེན་བཟང་པོ་ཅིག་མ་བྱས་ན། སྤགས་དེ་ཁྱི་གིས་ཡང་མ་ཟ་བ་ནང་བཞིན་བྱས་ནས་ང་ཚོ་མཚམས་བྱས་ནས། དཔལ་འབྱོར་འདུག་སུ་འདུག་དཔལ་འབྱོར་ཡང་མེད། དེ་ནས་ག་ས་ནས་ཡ། ང་ས་ནས་འདི་ཕུན་ཚོགས་སྡེ་བཞི་ཡོད་རེད་བ། ནོར་ཡང་མེད་ལ་འདོད་པ་ཡང་མེད། ཆོས་ཡང་མེད་ལ་ཐར་པ་ཡང་མེད་པ་དེ་ང་ཚོ་ཆགས་ཡ་ཉེན་ཁ་འདུག་བ། དེ་བྱས་འདི་དེ་སྤགས་རུལ་བ་ནང་བཞིན་ཆགས་འགྲོ་ཡ་ཆགས་འདུག་འདུག་དེ་ཡིན་དུས་དེ་ནས་ག་ས་ན། ཕུན་ཚོགས་སྡེ་བཞི་གི་དེ་ནས་གྲལ་ལ་ཚུད་པ་ཅིག་ད་དངོས་གནས་དྲང་གནས་ང་རང་དེའི་ནང་ལ་ད་ཡོན་ཏན་མེད་ན་ཡང་ལོ་རྒན་པོ་ང་རེད་འདུག་བ། དེའི་ནང་ལ་དངོས་གནས་དྲང་གནས་བསམ་བློ་ཅིག་བཏང་ཡོང་དུས་མཚམས་ལ་སེམས་པ་སྐྱོ་ཡོང་གི་འདུག་ཨ་ཡེ་ད་ཐམས་ཅད་ཀྱི་སྔོན་ལ་ང་འགྲོ་ག་ཡ་རེད་གོ་འདུག་བ་བསམ་བསམ་རེད། སྤྱིར་བཏང་ད་མི་རྟག་པ་རེད་བ། ད་ཡིན་དུས་དེ་འདྲ་ཅིག་ཨ་ཚེ་འདི་འདྲ་ཐམས་ཅད་ཀྱི་སྔོན་ལ་ད། ད་ལུག་འདྲ་པོ་ཅིག་དང་གཡག་འདྲ་པོ་ཅིག་བཤས་ཡ་འདྲ་པོ་ཅིག་ཕར་ལན་འགྲིག་པའི་དབང་དུ་བཏང་ན་ང་རེད་འདུག་བ་དེ། འོ་དེ་འདྲས་བྱས་ཏེ་སེམས་པ་སྐྱོ་པོ་ཡ་འདུག་ལ། ཕྱོགས་གཅིག་ནས་བསམ་བློ་བཏང་ཡིན་དཔེ་མ་སྲིད་སེམས་པ་དགའ་པོ། འོ་ལོ་དེ་ག་ཚོད་འགྲོ་ན་ཡང་ད་དུང་ཁྱེད་གཞོན་སྐྱེས་རྣམ་པ་ཚོ་སྐུ་ཡོན་ཡོད་མཁན་ཐོས་པ་སློབ་གཉེར་རྒྱ་ཆེན་པོ་ཡོད་མཁན་འདི་ཚོ་གི་ནང་ནས་མདོ་སྔགས་དེ་ནས་འོ་ག་རེ་ཟེར་ན་མན་ངག་དང་བཅས་པ་ཉན་ཡག་གི་གོ་སྐབས་ཅིག་བྱུང་སྟེ་ཨ་ཚེ་ད་རུང་ཚེ་གཅིག་རིང་སོང་བ་ཡིན་ན་ད་དུང་འདི་འདྲ་བའི་གོ་སྐབས་མང་པོ་རག་ས་རེད་བསམ་བསམ་འདྲ་ཅིག་དེ་འདྲས་ཆགས་སོང་། དེ་འདྲའི་རྗེས་འདི་དེ་དངོས་གནས་དྲང་གནས་ང་ཚོ་སངས་རྒྱས་ཀྱི་བསྟན་པའི་སྙིང་པོ་གི་ཡང་སྙིང་འདི་ད་བྱང་ཆུབ་སེམས་དཔའི་གི་འདི་རེད་བ། ད་བྱང་ཆུབ་སེམས་དཔའ་འདི་སྒོམ་ཡ་བྱུང་ན་ད་ཨང་དང་པོ་རེད། འདི་མ་ཡིན་ན་དེ་འདྲའི་ཅིག་ང་ཚོ་ཉི་མ་གསུམ་གྱི་རིང་ལ་དེ་ནི་དངོས་གནས་དྲང་གནས་མདོ་སྔགས་དང་བཅས་པའི་མན་ངག་དང་བཅས་པའི་གི་ཐོག་ནས་ཕར་འགྲེལ་བཤད་ཅིག་བརྒྱབ་ནས་སྐལ་བ་བཟང་པོ་རེད་དྲན་གྱི་འདུག་བ། དཔེ་མ་སྲིད་ཀྱི་སྐལ་བ་བཟང་པོ་རེད། ང་རང་དགའ་པོ་བྱུང་སོང་། ཁྱེད་རྣམ་པ་ཡང་ཐུགས་མཉེས་པོ་བྱུང་ཡོང་གི་རེད་དྲན། ད་དེ་འདྲ་ཡིན་དུས་བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་ཅིག་བསམ་གཏོང་སོང་། ཕྱོགས་གཅིག་བསམ་བཏང་ནས་ང་རང་ཚོ་ཆོས་ལུགས་ཁག་སོ་སོ་རེད་ཟེར་ན་གཅིག་པ་གཅིག་རྐྱང་རེད་བ། ང་རང་ཚོ་ག་ས་ཐམས་ཅད་བདེ་བ་འདོད་མཁན་རེད། སྡུག་བསྔལ་མ་འདོད་མཁན་རེད། དེ་ཡིན་དུས་ཐམས་ཅད་མཉམ་པ་ཡིན་དུས་དེ་ང་ཚོ་མཉམ་ཟ་མཉམ་འཐུང་མཉམ་ཞུགས་ཀྱི་ཐོག་ནས་ག་འདྲའི་སྐྱིད་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་ཨ། འོ་དེ་བྱས། ད་འདིའི་རྩ་བ་དེ་ག་བ་ཐུག་ལེ་ཟེར་ན་དངོས་གནས་དྲང་གནས་ཙཀྲ་ཚོགས་པ་ཟེར་མཁན་འདི་ལ་ཐུག་སོང་བ་རེད། དངོས་གནས་དྲང་གནས་དེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་དགོས་ན། བསྟན་པའི་སྦྱིན་བདག་ཆོས་སྐྱོང་རྒྱལ་པོ་ཡང་། ཆབ་སྲིད་རྒྱས་ཤིང་བསྟན་ལ་སྨན་པར་ཤོག་ཟེར་གུ་རུ་རིན་པོ་ཆེ་གིས་སྨོན་ལམ་ཅིག་བརྒྱབ་འདུག་བ། དེ་ནས་འདི་ད་ནང་བར་དུ་ང་ཚོ་ཙཀྲ་ཚོགས་པ་གི་ན་ནིང་འདྲ་པོ་བྱིན་སོང་བ་ནས་ལྟ་བའི་གི་ཆ་བདེ་གཤེགས་སྙིང་པོ་རེད། ལྟ་བ་ལྟ་བ་ཟེར་མཁན་དེ་སྟོང་ཉིད་ཀ་བ་དང་བུམ་པ་དེ་ཁོ་སྟོང་ཉིད་གཏན་ལ་ཕབ་ཐུབ་ན་ཡག་པོ་རེད། མ་ཐུབ་ན་ཡག་པོ་རེད། སེམས་ཀྱི་གནས་ལུགས་དེ་སྟོང་ཉིད་དེ་འབབ་དགོས་ཀྱི་རེད་བ། དེ་ཡིན་དུས་ལྟ་བ་རྣམ་པར་དག་པ་དེ་དངོས་གནས་དྲང་གནས་དེ་ང་རང་ཚོ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་མཁན་དེ་ན་ནིང་ཞིག་ནས་གཏན་ལ་ཕབ་ཚར་རེད། ད་འདི་འདྲ་བའི་གི་ལྟ་བ་འདི་ད་ང་ཚོ་དབང་པོ་རྣོན་པོའི་དབང་དུ་བཏང་སྟེ་ལྟ་བ་སྔོན་ལ་འགྲོ་ཡིན་དུས་ད་སྤྱོད་པ་དེ། དེ་ནས་སེམས་བསྐྱེད་ཀྱི་རིམ་པ་འདི་ད་ལོ་སླེབས་སོང་ང་། དེ་ཡིན་དུས་དེ་ལྟ་སྤྱོད་ཟུང་དུ་འབྲེལ་བའི་གི་ཐོག་ནས་ཉམས་ལེན་ཨང་དང་པོ་ཅིག་ཆགས་པ་དེ་ཡང་ཙཀྲ་ཚོགས་པའི་གི་བཀའ་དྲིན་ཡིན། དེ་ཡིན་དུས་ཙཀྲ་ཚོགས་པའི་གི་ད་ལྟ་ཕྱག་ལས་གནང་མཁན་དེ་ནས་མཁས་དབང་ཀརྨ་ཕུན་ཚོགས་ཀྱིས་གཙོས་པའི་དེ་ན་ཕྱག་ལས་གནང་མཁན་ཐམས་ཅད་ལ་སྐུ་འོ་བརྒྱལ་ཡོད་རེད། ང་ཚོ་ལྟད་མོ་ལྟ་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོ་དེ་ནས་དཔེ་མ་སྲིད་ཀྱི་ག་ཚད་ཀྱི་དཀའ་ངལ་ཡོད་རེད་ཟེར་ན། གློག་ཅིག་མ་ལེན་ན་མ་ལེན་པའི་དཀའ་ངལ་ཡོད་རེད། ལེན་ན་ཆད་མི་ཡོང་ང་བསམ་པའི་དཀའ་ངལ་ཅིག་ཡོད་རེད། འོ་ཡ་ཞལ་ལག་དེ་ཚོ་ག་འདྲས་ཚགས་ཚུད་ཡིན་ན་ཟེར་དཔེ་མ་སྲིད་དཀའ་ངལ་ཡོད་རེད། དེ་འདི་གྲ་སྒྲིག་གནང་མཁན་དེ་དང་དེ་ནས་དེ་ག་ནང་བཞིན་ང་ཚོ་ཞེ་ཆེན་དགོན་པའི་གི་མཁན་པོ་འགྱུར་མེད་དང་དེ་ནས་བཀའ་ཟུར་བཀྲ་ཤིས་ཚེ་བརྟན་དང་ཁྱེད་རྣམ་པ་ཐམས་ཅད་ལ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ད་འདིའི་དགེ་བའི་རྩ་བ་འདི་ལ་བརྟེན་ནས་དེ་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པ་དང་། དེ་འཛིན་གྱི་སྐྱེས་ཆེན་དམ་པ་རིས་སུ་མ་ཆད་པ་གང་ན་སུ་བཞུགས་ཐམས་ཅད་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་དར་ཞིང་རྒྱས་པ་དང་། དེ་ནས་ཡངས་པའི་རྒྱལ་ཁམས་ཀུན་ཏུ་ཡང་ད་ལྷག་པར་དུ་དེང་སང་དམག་འཁྲུག་མང་པོ་འདུག་བ། དཔེར་ན་ར་ཤི་ཡ་དང་ཡུཀ་རེན་ཟེར་ཡ་འདྲ་པོ་ཅིག་དང་། དེ་ག་ནང་བཞིན་ཨི་ཟི་རལ་དང་ཨི་རན་ཟེར་ཡ་འདྲ་པོ་དང་ཨ་མི་རི་ཀ་ཟེར་བ་འདྲ། ངས་གནའ་སྔ་མོ་གོ་ཡང་མ་མྱོང་བའི་མི་དེ་ཚོ་དེང་སང་དམག་རྒྱབ་པའི་གི་ལོ་རྒྱུས་གོ་ཡོང་གི་འདུག་འོ་དེ་འདྲ་བྱས་ཡོང་དུས་དེ་དག་ཐམས་ཅད་ཀྱི་ནད་དམག་འཁྲུག་ཐམས་ཅད་ཡང་མྱུར་དུ་ཞི་བ་དང་། གཡུལ་ངོར་ཤི་བའི་སེམས་ཅན་འདི་དག་ཐམས་ཅད་ཀྱང་དེ་ནི་དངོས་གནས་དྲང་གནས་དགེ་བའི་རྩ་བ་འདི་ལ་བརྟེན་ནས་དེ་ནི་དལ་རྟེན་རིམ་གྱིས་བརྒྱུད་ནས་དེ་དཀོན་མཆོག་གསུམ་ལ་བླ་མར་གྱུར་ཅིང་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གི་ཐོག་ནས་ཕར་རིམ་པས་བརྒྱུད་ནས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཐུན་མིན་དེ་ནས་ཚང་མས་གནང་བར་ཞུ་ཟེར་ང་རྒད་པོའི་གསོལ་བ་ལན་བརྒྱར་བཏབ་ཀྱི་ཡོད། བཀའ་དྲིན་ཆེ་ཚང་མ་ལ།